From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་གཞིས་བྱེས་བོད་མི་ཡོངས་ལ་མཛའ་བརྩེའི་འཚམས་འདྲི་ཞུ་བ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2144་རབ་གནས་མེ་བྱ་ལོའི་བོད་ཟླ་12ཀྱི་ཚེས་28དང་། ཕྱི་ལོ་2018ཟླ་བ་2པའི་ཚེས་13རེས་གཟའ་མིག་དམར་ཉིན་གྱི་བོད་ནང་གི་སྔ་དྲོའི་ཆུ་ཚོད་11ནས་12བར་གྱི་རླུང་འཕྲིན་ལས་རིམ་འདི་གུས་པ་ནམ་མཁའ་བསྟན་འཛིན་གྱིས་འགོ་འཛུགས་ཞུ་གི་ཡོད། དེ་རིང་གི་རླུང་འཕྲིན་ལས་རིམ་འདིའི་ནང་། རྒྱ་ནག་གཞུང་ཚབ་ཁང་གིས་སྲིད་སྐྱོང་བློ་བཟང་སེང་གེ་མཆོག་ལྷོ་ཨ་ཧྥེ་རི་ཀར་ཕེབས་པར་ངོ་རྒོལ་བྱས་པ་དེར་ལྷོ་ཨ་ཧྥེ་རི་ཀའི་གྲོས་ཚོགས་ཀྱི་འཐུས་མི་ཁག་ཅིག་གིས་སྐྱོན་བརྗོད་ཤུགས་ཆེ་གནང་ཡོད་པ། གུ་མིན་ཧའི་དྲིས་ལན་ཕལ་ཆེར་བཙན་སྐུལ་བྱས་པ་རྒྱལ་སྤྱིའི་ཉེས་ཡངས་ཚོགས་པའི་གནད་དོན་དབྱེ་ཞིབ་པས་འགྲེལ་བརྗོད་གནང་བ། ལྷོ་ཀོ་རི་ཡ་ནང་འཚོགས་བཞིན་པའི་ཨོ་ལིམ་པིག་རྩེད་འགྲན་གྱི་སྐབས་སུ་བོད་ཀྱི་རྒྱལ་དར་ཞིག་འཕྱར་བ་མཐོང་རྒྱུ་ཡོད་འདུག། གོང་དུ་གསན་པའི་གནས་ཚུལ་དང་དེ་བཞིན་བོད་རྒྱ་ཚིག་མཛོད་དང་སྨོན་ལམ་མཉེན་ཆས་གསར་པ་ངོ་སྤྲོད་སོགས་སྙན་སྒྲོན་ཞུ་རྒྱུ་ཡོད་པས་དེ་དོན་དགོངས་འཇགས་ཡོད་པར་ཞུ། ལྷན་རྒྱས་རྣམས་ནས་གསན་བཞིན་པའི་རླུང་འཕྲིན་གྱི་ལས་རིམ་འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་སྙན་སྒྲོན་ཞུ་གི་ཡོད། བཙན་བྱོལ་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཉེ་དུས་ལྷོ་ཨ་ཧྥེ་རི་ཀར་ཕེབས་པར་ཡུལ་དེའི་ནང་ཡོད་པའི་རྒྱ་ནག་གཞུང་ཚབ་ཁང་གིས་ངོ་རྒོལ་བྱས་ཡོད་པ་ལྟར། ལྷོ་ཨ་ཧྥེ་རི་ཀའི་ཨིན་ཀ་ཐ་ཆབ་སྲིད་ཚོགས་པའི་འགོ་ཁྲིད་ཀྱིས་རྒྱ་ནག་གཞུང་ཚབ་ལ་སྐྱོན་འཛུགས་བྱས་པའི་སྐོར་གསར་འགྱུར་བརྒྱུད་ལམ་ཁག་གི་ནང་ཐོན་པའི་གནས་ཚུལ་རྣམས་ཀུན་བཟང་སྒྲོལ་མ་ལགས་ཀྱིས་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་གནང་གི་རེད། བཙན་བྱོལ་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཉེ་དུས་ལྷོ་ཨ་ཧྥེ་རི་ཀར་ཕེབས་ཏེ། ཡུལ་དེའི་གྲོང་ཁྱེར་ཁེབ་ཊའུན་དུ་རྟེན་གཞི་བྱས་པའི་སི་ཊེ་ལན་བོ་ཤི་གཙུག་ལག་སློབ་གཉེར་ཁང་གི་ཁྲིམས་ལུགས་རིག་པའི་འགན་འཛིན་གྱིས་མགྲོན་འབོད་གནང་བ་ལྟར། དོན་གཉེར་ཅན་གྱི་སློབ་གཉེར་བ་ཁག་ཅིག་ལ་སྲིད་སྐྱོང་མཆོག་གིས་གསུང་བཤད་གནང་ཡོད་ཅིང་། དེ་ཡང་གྲོང་ཁྱེར་དེའི་ནང་ཡོད་པའི་རྒྱ་ནག་གཞུང་ཚབ་ཁང་གིས་མཐོ་སློབ་ཀྱི་འགན་འཛིན་ཅན་སི་ལར་བརྒྱུད། དཔལ་ལྡན་སྲིད་སྐྱོང་མཆོག་མཐོ་སློབ་ཏུ་ཕེབས་རྒྱུར་འགོག་རྐྱེན་བཟོ་ཆེད་ཐབས་ཤེས་སྣ་ཚོགས་བྱས་ཡོད་ཀྱང་། མཐོ་སློབ་ཀྱི་འགན་འཛིན་མཆོག་གིས་རྒྱ་ནག་གཞུང་གི་གནོན་ཤུགས་ལ་བརྩི་འཇོག་མ་གནང་བར། ཡུལ་དེའི་རྩ་ཁྲིམས་ནང་གསལ་བ་བཞིན། མང་གཙོ་དང་རང་དབང་། འདྲ་མཉམ། དྲང་བདེན་སོགས་རིན་ཐང་དེ་དག་སྲུང་སྐྱོབ་གནང་བ་དང་འབྲེལ། དཔའ་མཛངས་དང་ལྡན་པའི་ཐོག་ནས་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་མགྲོན་འབོད་ཞུས་པ་ཙམ་མ་ཟད། དགེ་ལས་སློབ་ཕྲུག་ཁག་ཅིག་ལ་གསུང་བཤད་གནང་རྒྱུའི་གོ་སྐབས་ཡང་ཕུལ་ཡོད་པ་རེད། སྲིད་སྐྱོང་མཆོག་གིས་སྐར་མ་30འི་རིང་ཡུལ་དེའི་གཞི་རྩའི་བཟང་པོའི་རིན་ཐང་སྲུང་སྐྱོབ་བྱ་རྒྱུ་གལ་འགངས་ཆེན་པོ་ཡིན་པའི་སྐོར་དང་། དེ་བཞིན་ད་ལྟའི་བོད་ནང་གི་ཛ་དྲག་གི་གནས་སྟངས་སྐོར། ཁྲིམས་ལུགས་རིག་པའི་སློབ་ཕྲུག་རྣམས་ལ་གསུང་བཤད་གནང་བ་དང་ཆབས་ཅིག་དྲི་བ་ཁག་ལ་ལན་འདེབས་གནང་བའི་སྐབས། ཚོགས་ཁང་གི་ཕྱི་རོལ་དུ། རྒྱ་ནག་གཞུང་ཚབ་ཁང་གིས་གོ་སྒྲིག་བྱས་པའི་རྒྱ་རིགས་སློབ་ཕྲུག་དང་མཐོ་སློབ་དེའི་ཁུང་ཙིའི་བསྟི་གནས་ཁང་གི་སློབ་ཕྲུག་དེ་བཞིན་གླ་རྔན་སྤྲད་པའི་ཡུལ་མི་གཞོན་སྐྱེས་ཁག་ཅིག་བཅས་ཁྱོན་མི་གྲངས་100སྐོར་ཙམ་ཞིག་གིས་ལག་ཏུ་རྒྱ་ནག་གཅིག་གི་སྲིད་བྱུས་དང་ཁ་བྲལ་གྱི་ལས་འགུལ་མཚམས་འཇོག་བྱེད་དགོས་སོགས་འཁོད་པའི་འཕྲེད་དར་འཁྱེར་ནས་ངོ་རྒོལ་སྐད་འབོད་བྱས་ཡོད་ཅིང་། ཐེངས་འདིའི་སྲིད་སྐྱོང་མཆོག་གིས་ལྷོ་ཨ་ཧྥེ་རི་ཀའི་ནང་གཞུང་འབྲེལ་ཕྱོགས་ཕེབས་ཐོག་མ་དེ་གནང་བའི་སྐབས། རྒྱ་ནག་གཞུང་གིས་ལམ་འཕྲལ་ཡུལ་དེའི་སྲིད་གཞུང་དང་མཐོ་སློབ་ཀྱི་འགན་འཛིན་སོགས་བརྒྱུད། ལོ་ལྟར་རྒྱ་ནག་གཞུང་གིས་མཐོ་སློབ་ལ་རོགས་དངུལ་སྤྲོད་རྒྱུ་མཚམས་འཇོག་བྱ་རྒྱུ་མ་ཟད། ཡུལ་དེའི་ནང་རྒྱ་ནག་གི་ཚོང་པ་ཚོས་མ་རྩ་འཛུགས་འཇོག་བྱ་རྒྱུ་མིན་ལུགས་སོགས་ཀྱི་ཉེན་བརྡ་བཏང་སྟེ། ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་ཏེ། ཐེངས་འདིའི་སྲིད་སྐྱོང་མཆོག་ལྷོ་ཨ་ཧྥེ་རི་ཀའི་ནང་གཞུང་འབྲེལ་ལས་དོན་སྤེལ་རྒྱུར་འགོག་རྐྱེན་བཟོ་ཐབས་ཁོ་ན་བྱས་པར། ཡུལ་དེའི་བོད་དོན་ལ་རྒྱབ་སྐྱོར་གནང་མཁན་གྲོས་ཚོགས་ཀྱི་འཐུས་མི་ལྕམ་སན་ཌི་ཁ་ལིན་གྱིས། སྲིད་སྐྱོང་བློ་བཟང་སེང་གེ་མཆོག་ལྷོ་ཨ་ཧྥེ་རི་ཀར་ཕེབས་པར་རྒྱ་ནག་གཞུང་གིས་ངོ་རྒོལ་བྱས་པ་དེ་ནི། ཕྲུ་གུས་རྙོག་དྲ་བཤད་པ་དང་གཅིག་མཚུངས་ཡིན་ཞེས་གསུངས་པ་དང་ཆབས་ཅིག་རྒྱ་ནག་གཞུང་གི་བྱེད་བབ་ལ་སྐྱོན་བརྗོད་ཤུགས་ཆེ་གནང་ཡོད་པ་རེད། གཞི་རྐང་གོང་ཞུས་ལྷོ་ཨ་ཧྥེ་རི་ཀའི་ཕྱོགས་འགལ་ཚོགས་པའི་གྲོས་ཚོགས་ཀྱི་འཐུས་མི་ལྕམ་སན་ཌི་ཁ་ལིན། སྔ་ལོ། བོད་མིའི་སྒྲིག་འཛུགས་ཀྱི་ལྔ་དང་50འི་འཆར་སྣང་ལྷན་ཚོགས་སུ་མཉམ་ཞུགས་གནང་ཆེད་བཞུགས་སྒར་རྡ་རམ་ས་ལར་ཕེབས་ཡོད་པ་རེད། དེ་དང་ཕྱོགས་མཚུངས་སྲིད་སྐྱོང་མཆོག་ཡུལ་དེར་གདན་འདྲེན་ཞུ་མཁན་ལྷོ་ཨ་ཧྥེ་རི་ཀའི་ཨིན་ཁ་ཏ་རང་དབང་ཆབ་སྲིད་ཚོགས་པ་ཐོག་མར་བཙུགས་མཁན་དང་ཚོགས་པ་དེའི་ཚོགས་གཙོ་རྒྱལ་སྲས་མེང་གོ་སུ་ཐུ་བུ་ཏི་ལེ་ཛི་གིས། རྒྱ་ནག་གཞུང་གི་གནོན་ཤུགས་ལ་བརྟེན་ནས་བོད་མིའི་བསམ་ཚུལ་རྣམས་བཀག་འགོག་ནམ་ཡང་བྱེད་ཐུབ་ཀྱི་མ་རེད་ཅེས་གསུངས་ཡོད་པ་རེད། དེ་བཞིན་ཡུལ་དེའི་ནང་རེས་གཟའ་སྤེན་པའི་ཉིན་ལྷོ་ཨ་ཧྥེ་རི་ཀའི་ཨིན་ཁ་ཏ་ཚོགས་པའི་ཚོགས་གཙོ་རྒྱལ་སྲས་མེང་གོ་སུ་ཐུ་བུ་ཏི་ལེ་ཛི་དང་། སྲིད་སྐྱོང་བློ་བཟང་སེང་གེ་མཆོག་གཉིས་ཀྱིས་ བོད་ཀྱི་ཞི་བདེའི་སྒྲོན་མེ་སྤར་གནང་བ་དང་འབྲེལ། སྐབས་དེར་སྐུ་ཞབས་མན་གོ་སུ་ཏུ་ཡིས། བོད་ནང་གི་བོད་མི་རྣམས་ཀྱི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་བྱ་རྒྱུའི་གནད་དོན་དེ་ནི། འཛམ་གླིང་འདིའི་ནང་གནས་པའི་འགྲོ་བ་མི་ཡོངས་ཀྱི་གནད་དོན་ཞིག་ཡིན་པར་བརྟེན། ང་ཚོས་བོད་མི་ཚོའི་རྒྱབ་ཏུ་ལངས་ཏེ། རྒྱབ་སྐྱོར་བྱ་རྒྱུ་ནི་ང་ཚོའི་ལས་འགན་ཞིག་ཀྱང་ཆགས་ཀྱི་ཡོད་ཅེས་གསུངས་ཡོད་པ་རེད། མཐའ་དོན་ཁོང་གིས། བོད་རྒྱའི་དཀའ་རྙོག་སེལ་རྒྱུར་རྒྱ་ནག་གཞུང་གི་སྐུ་ཚབ་དང་བོད་མིའི་སྐུ་ཚབ་ཕན་ཚུན་གང་མགྱོགས་གྲོས་མོལ་བྱེད་དགོས་ལུགས་འབོད་སྐུལ་གནང་ཡོད་པ་རེད། འདི་བྷི་ཨོ་ཨེ་ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ལྷོ་ཀོ་རི་ཡའི་གྲོང་ཁྱེར་ཕིའོང་ཅང་ནང་འཚོགས་བཞིན་པའི་དགུན་དུས་ཀྱི་ཨོ་ལིམ་པིག་རྩེད་འགྲན་སྐབས་སུ་བོད་ཀྱི་རྒྱལ་དར་འཕྱར་བ་མཐོང་རྒྱུ་ཡོད་པ་དེ་ནི་རྩེད་འགྲན་གྱི་སྒོ་འབྱེད་མཛད་སྒོར་མགྲོན་འབོད་ཞུས་པའི་སྐུ་མགྲོན་གྱི་ཁོངས་ནས་ར་ཤི་ཡའི་བོད་མིའི་སྐུ་ཚབ་དོན་གཅོད་ཏི་ལོ་རིན་པོ་ཆེ་མཆོག་གིས་གནང་བ་ཞིག་ཡིན་པའི་སྐོར་དབུས་བོད་མིའི་སྒྲིག་འཛུགས་ཀྱི་གཞུང་གཉེར་དྲ་ལམ་དང་རྒྱལ་སྤྱིའི་གསར་ཤོག་བཅས་པའི་ནང་ཐོན་པའི་གནས་ཚུལ་རྣམས་པད་མ་བདེ་ཆེན་ལགས་ཀྱིས་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་གནང་གི་རེད། སྤྱི་ཟླ་2་པ་འདིའི་ཚེས་9་ཉིན་ནས་ལྷོ་ཀོ་རི་ཡའི་གྲོང་ཁྱེར་པོན་ཅང་ནང་འགོ་འཛུགས་བྱུང་བའི་རྒྱལ་སྤྱིའི་དགུན་དུས་ཀྱི་ཨོ་ལིམ་པིག་རྩེད་འགྲན་གྱི་ནང་ལ་བོད་མིའི་ངོ་ཚབ་ཀྱི་རྩེད་འགྲན་བ་མེད་པའི་གནས་སྟངས་ཡོད་པ་དེ་ལྟར་ན་ཡང་། ད་ལོ་ཕྱི་ལོ་2018་ལོའི་རྩེད་འགྲན་ཆེན་མོའི་སྐབས་སུ། བོད་ཀྱི་རྒྱལ་དར་ཞིག་སྐད་གསང་མཐོན་པོའི་ཐོག་ནས་འཕྱར་ཏེ་མཐོང་རྒྱུ་བྱུང་ཡོད་པ་དང་། ཡང་དེ་འདྲའི་གནས་སྟངས་ཡོང་བ་དེ་ནི་ར་ཤི་ཡའི་སྐུ་ཚབ་དོན་གཅོད་ཏི་ལོ་རིན་པོ་ཆེ་མཆོག་གི་བཀའ་དྲིན་ལས་བྱུང་ཡོད་པ་རེད། ཏི་ལོ་རིན་པོ་ཆེ་ནི་དེ་སྔ་ཕྱི་ལོ་2014་ལོར་ར་ཤི་ཡའི་གྲོང་ཁྱེར་སོ་ཆིའི་ནང་ལ་འཚོགས་པའི་དགུན་དུས་ཀྱི་ཨོ་ལིམ་པིག་རྩེད་འགྲན་གྱི་སྒོ་འབྱེད་མཛད་སྒོའི་ཐོག་ལ་སྐུ་མགྲོན་དུ་མགྲོན་འབོད་བྱུང་བ་བཞིན། ད་ལོ་ལྷོ་ཀོ་རི་ཡ་ནང་འཚོགས་པའི་ཕྱི་ལོ་2018་ལོའི་དགུན་དུས་ཀྱི་ཨོ་ལིམ་པིག་རྩེད་འགྲན་གྱི་སྒོ་འབྱེད་མཛད་སྒོའི་སྐུ་མགྲོན་དུ་མགྲོན་འབོད་བྱུང་ཡོད་པ་རེད། རིན་པོ་ཆེ་ཡིས་གསུང་ཡ་ལ། ད་རེས་དང་མི་འདྲ་བར་ཕྱི་ལོ་2014་ལོར་ར་ཤི་ཡ་ཡིས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་ཀྱང་རྩེད་འགྲན་གྱི་སྒོ་འབྱེད་མཛད་སྒོར་མགྲོན་འབོད་བྱས་ཡོད་པར་ཡོང་རྒྱུ་ཡིན་པར་བརྟེན། རིན་པོ་ཆེ་ལ་རྩེད་འགྲན་གྱི་སྐུ་མགྲོན་ཁོངས་སུ་ཕེབས་རྒྱུའི་ཆོག་མཆན་མ་སྤྲད་པ་མ་ཟད། རྩེད་འགྲན་གྱི་སྐབས་སུ་རྩེད་སྣ་འགའ་ཤས་ཤིག་ལ་ལྟད་མོ་ལྟ་རྒྱུའི་གོ་སྐབས་ཀྱང་སྤྲད་མ་བྱུང་ཞེས་དང་། འོན་ཀྱང་ད་ཆ་མི་ལོ་4་ཕྱིན་པའི་རྗེས་ལ། ད་ལོ་ལྷོ་ཀོ་རི་ཡ་ནང་དགུན་དུས་ཀྱི་ཨོ་ལིམ་པིག་རྩེད་འགྲན་གྱི་སྒོ་འབྱེད་མཛད་སྒོ་དེར། རིན་པོ་ཆེ་ལ་དམིགས་བསལ་སྐུ་མགྲོན་གྱི་ཁོངས་སུ་མགྲོན་འབོད་བྱུང་བ་མ་ཟད། ཨོ་ལིམ་པིག་གི་རྩེད་སྣ་འགའ་ཤས་ཤིག་ལ་ཡང་ལྟད་མོ་ལྟ་ཡ་བྱུང་ཞེས་གསུངས་འདུག་ཡང་ཏི་ལོ་རིན་པོ་ཆེ་ཡིས་དབྱིན་སྐད་ཐོག་ལ་བཏོན་པའི་གནས་ཚུལ་དེའི་ནང་ལ། ཁོང་ནི་ད་རེས་རྩེད་འགྲན་གྱི་རྩེད་སྣ་ཁག་ཅིག་ལ་གཟིགས་མོ་གཟིགས་པའི་སྐབས་སུ། ལྟད་མོ་ལྟ་མཁན་གཞན་ལྟར་ཧ་ཅང་སྤྲོ་སྣང་གི་ཚོར་བ་བྱུང་བ་དང་སྦྲགས། དེ་ལྟ་བུའི་དུས་ཚོད་ཞིག་བོད་ལ་ཡང་ཤར་ཆོག་དགོངས་པ་དང་། ཡང་བོད་ཀྱི་ནང་ལ་དགུན་དུས་ཨོ་ལིམ་པིག་གི་རྩེད་འགྲན་གོ་སྒྲིག་བྱེད་པའི་གོ་སྐབས་ཤིག་བྱུང་བ་ཡིན་ན། ལྷོ་ཀོ་རི་ཡ་ལྟར་གྱི་ཡུལ་ལྗོངས་དང་གནམ་གཤིས་དང་མཐུན་རྐྱེན་འཛོམས་པའི་བྱེད་ཐུབ་པ་ཞིག་རེད་དགོངས་ཡ་དང་། ཡང་ད་རེས་ལྷོ་ཀོ་རི་ཡའི་བུ་ཕྲུག་སྟོང་ཚོ་མང་པོས། རྩེད་འགྲན་གྱི་སྒོ་འབྱེད་མཛད་སྒོའི་སྐབས་སུ་རང་གི་ཕྱུག་པའི་རིག་གཞུང་གི་འཁྲབ་སྟོན་བྱས་པ་ལྟར། དེ་ལྟ་བུའི་མཛད་སྒོའི་སྐབས་སུ་བོད་ཀྱི་ཕྲུ་གུ་སྟོང་ཚོ་མང་པོས་རལ་པ་འཁྲབ་པ་དང་བྲོ་འཁྲབ་པ། རྔ་རྡུང་བ་སོགས་བྱེད་ཐུབ་དགོངས་པ་སོགས། བོད་ཐོག་ཧ་ཅང་ཐུགས་ཚོར་ཆེན་པོ་བྱུང་བ་མ་ཟད། སྐབས་དེར་རྒྱལ་ཁབ་ཁག་གི་རྒྱལ་དར་རྣམས་ཧ་ཅང་སྐད་གསང་མཐོན་པོའི་ཐོག་སྟོན་འགྲེམས་ཡོད་པར། བོད་ཀྱི་རྒྱལ་དར་མེད་པའི་ཡིད་སྐྱོའི་གནས་སྟངས་ལ་གཞིགས་ཏེ། རིན་པོ་ཆེ་ཡིས་ཁོང་གིས་བསྣམས་པའི་བོད་ཀྱི་རྒྱལ་དར་གཅིག་པོ་དེ་འཕྱར་བཞིན་དུ། ལྟད་མོ་བ་གཞན་དང་མཉམ་དུ་རྩེད་འགྲན་བ་ཚོར་དགའ་བསུ་དང་སེམས་ཤུགས་སྤར་བ་ཡིན་ཞེས་སོགས་གསུངས་འདུག་ད་རེས་ཏི་ལོ་རིན་པོ་ཆེ་ཡིས་བོད་ཀྱི་རྒྱལ་དར་དེ་བཞིན་རྩེད་ཐང་གི་ཕྱི་ལོགས་དང་ནང་ལོགས་གཉིས་ཀར་འཕྱར་གནང་ཐུབ་པ་མ་ཟད། ཁོང་གིས་རྒྱལ་དར་འཕྱར་བ་མཐོང་མཁན་རྒྱ་རིགས་ཐེ་བའི་ལྟད་མོ་བ་ཁག་ཅིག་གིས་ཀྱང་ཁ་ཚེག་ཚེག་བྱས་ནས་བསྡད་པ་ལས་རྣམ་འགྱུར་སྡུག་པ་ཙམ་ཞིག་ཀྱང་སྟོན་མ་བྱུང་ཞེས་གསུངས་འདུག་ལ། ཡང་འགའ་ཤས་ཀྱིས་རྒྱལ་དར་འདི་རྒྱལ་ཁབ་གང་གི་རེད་པས་ཅེས་དྲི་བ་བྱས་འདུག་པར། རིན་པོ་ཆེ་ཡིས་བོད་ཀྱི་རེད་ཅེས་གསུངས་པ་དང་། ཨ། བོད་ཞེས་ལན་འདེབས་བྱས་ཏེ་བོད་དང་བོད་ཀྱི་གནས་སྟངས་ཐོག་ལ་ཤེས་རྟོགས་མེད་དམ་སྙམ་པ་ཡང་བྱུང་ཞེས་རིན་པོ་ཆེ་ཡིས་གསུངས་འདུག་དེ་ནས་ཏི་ལོ་རིན་པོ་ཆེ་མཆོག་འགོ་སྟོད་ཀྱི་རྩེད་འགྲན་ཁག་གི་གཟིགས་མོར་ཕེབས་པའི་རྗེས། ར་ཤི་ཡའི་རྒྱལ་ས་མོ་སི་ཀོ་ལ་ཕྱིར་ལོག་མ་ཕེབས་པའི་གོང་ལ། ཁོང་གིས་ངོ་མ་ཤེས་པའི་ལྟད་མོ་བ་ གཞན་ཞིག་ལ་ཁྱེད་རང་གིས་རྒྱལ་དར་འདི་ད་རེས་ཕྱི་ལོ་2018་ལོ་འདིའི་ཨོ་ལིམ་པིག་རྩེད་འགྲན་གྱི་རྩེད་སྣ་ཁག་ལྟ་བར་བསྐྱོད་པའི་སྐབས་སུ་མཉམ་དུ་འཁྱེར་ཏེ་འཕྱར་རོགས་ཅེས་གསུངས་འདུག་པར། མི་དེ་ཚོས་ཧ་ཅང་དགའ་སྣང་ཆེན་པོས་དེ་ལྟར་བྱེད་རྒྱུའི་མོས་མཐུན་ཀྱང་བྱས་འདུག་བྱས་ཙང་ད་ལོ་ཕྱི་ལོ་2018་ལོའི་ཨོ་ལིམ་པིག་རྩེད་འགྲན་གྱི་སྐབས་སུ་ལྟད་མོ་ལྟ་མཁན་གྱི་ཁྲོད་ལ་བོད་ཀྱི་རྒྱལ་དར་ཞིག་མུ་མཐུད་འཕྱར་བ་མཐོང་སྲིད་པ་ཡིན་པ་རེད། ལྷན་རྒྱས་རྣམས་ནས་གསན་བཞིན་པའི་རླུང་འཕྲིན་གྱི་ལས་རིམ་འདི་ཨ་མི་རི་ཀའི་རྒྱལ་ས་ཝོ་ཤིང་ཊོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་སྙན་སྒྲོན་ཞུ་གི་ཡོད། བོད་རིགས་ཡིན་པའི་ཨ་མི་རི་ཀ་བ་ཞིག་གིས་ཨ་མི་རི་ཀའི་རྒྱལ་ཡོངས་གྲོས་ཚོགས་ཀྱི་འཐུས་མིའི་འགྲན་བསྡུར་ནང་མཉམ་ཞུགས་གནང་གི་ཡོད་པའི་སྐོར་ཕུན་ཚོགས་ཚེ་རིང་ལགས་ཀྱིས་ཕྱོགས་སྒྲིག་གནང་བའི་གནས་ཚུལ་ཞིག་གསན་རོགས་གནང་། བོད་རིགས་ཤིག་ཡིན་པ་ཨ་མི་རི་ཀ་བ་སྐུ་ཞབས་ཀརྨ་ལགས་ཀྱིས་ཨ་མི་རི་ཀའི་རྒྱལ་ཡོངས་གྲོས་ཚོགས་ཀྱི་འཐུས་མིའི་འགྲན་བསྡུར་གྱི་ནང་ལ་མཉམ་ཞུགས་གནང་གི་ཡོད་འདུག་ཁོང་གིས་ཨ་མི་རི་ཀའི་ཨོ་ཧ་ཡོ་མངའ་སྡེའི་གྲོང་ཁྱེར་ཧེ་མིལ་ཊོན་རྒྱལ་རྒྱུད་ཀྱི་གྲོས་ཚོགས་ཀྱི་འཐུས་མིའི་ས་ཁོངས་ནས་ཨ་མི་རི་ཀའི་སྤྱི་མཐུན་ཚོགས་པའི་འཐུས་མི་སྐུ་ཞབས་སི་ཊིབ་ཤེ་བོར་ལ་ཁ་གཏད་དུ་རྒྱལ་ཡོངས་གྲོས་ཚོགས་ཀྱི་འཐུས་མིར་བཞེངས་ཀྱི་ཡོད་འདུག་ཨ་མི་རི་ཀའི་ནང་ལ་འདི་ལོའི་ཕྱི་ཟླ་11་པའི་ནང་ལ་ཨ་མི་རི་ཀའི་རྒྱལ་ཡོངས་གྲོས་ཚོགས་འོག་མའི་འཐུས་མིའི་འགྲན་བསྡུར་བྱེད་ཀྱི་ཡོད་རེད། སྐུ་ཞབས་ཨབ་ཏབ་ཀརྨ་སིང་པུར་ཝལ་གྱིས་ཉེ་དུས་སྤྱི་ཟླ་དང་པོའི་ཚེས་31་གི་ཉིན་ཨ་མི་རི་ཀའི་རྒྱལ་ཡོངས་གྲོས་ཚོགས་ཀྱི་འཐུས་མིའི་འགྲན་བསྡུར་ནང་ལ་མཉམ་ཞུགས་གནང་རྒྱུའི་ལུགས་མཐུན་གྱི་གསལ་བསྒྲགས་གནང་བ་དེས་སྤྱི་མཐུན་ཚོགས་པའི་འཐུས་མི་ལས་ཐོག་སྐུ་ཞབས་སི་ཊིབ་ཤེ་བོར་ལ་ཉེན་ཁ་ཆེ་བའི་ཁ་གཏད་ཐོན་པ་ཞིག་ཆགས་ཀྱི་ཡོད་པ་དང་། ས་གནས་ཀྱི་མང་གཙོ་ཚོགས་པའི་འཐུས་མི་ཚོས་བཤད་པ་ལྟར་བྱས་པ་ཡིན་ན། སྐུ་ཞབས་ཀརྨ་ནི་སྤྱི་མཐུན་ཚོགས་པའི་ཡུན་རིང་གི་འཐུས་མི་སྐུ་ཞབས་སི་ཊིབ་ཤེ་བོར་ལ་ཁ་གཏད་བཅག་ཐུབ་མཁན་མི་སྣ་གཅིག་པུ་དེ་ཡིན་པའི་ཡིད་ཆེས་བྱེད་ཀྱི་ཡོད་འདུག། Today, I'm proud to announce my candidacy for the United States Congress. 40 years ago, my parents came to this great country because they wanted to give my brother and I a better life than they had. I attended the University of དེ་རིང་ཨ་མི་རི་ཀའི་རྒྱལ་ཡོངས་གྲོས་ཚོགས་ཀྱི་འཐུས་མིར་ལངས་རྒྱུའི་གསལ་བསྒྲགས་བྱེད་ཀྱི་ཡོད། ངས་དེ་སྔོན་ཨ་མི་རི་ཀའི་རྒྱལ་ཡོངས་གྲོས་ཚོགས་ཀྱི་འཐུས་མིར་ལངས་རྒྱུའི་འཆར་གཞི་ཁྱོན་ནས་བཏིང་མེད་པས། ངས་ད་རེས་ཨ་མི་རི་ཀའི་རྒྱལ་ཡོངས་གྲོས་ཚོགས་ཀྱི་འཐུས་མིར་ལངས་རྒྱུའི་ཐག་གཅོད་བྱ་རྒྱུ་དེ་ཁག་པོ་བྱུང་། ཡིན་ན་ཡང་དེང་སང་གནས་ཚུལ་དེ་རྒྱུན་ལྡན་མིན་པ་ཞིག་ཆགས་ཡོད་པས། ངས་ཐག་གཅོད་དེ་བྱས་པ་ཡིན། ང་ཚོའི་རྒྱལ་ཁབ་འདི་མདུན་སྐྱོད་བྱེད་སའི་ཁ་ཕྱོགས་དེ་ནོར་གྱི་ཡོད་པ་ཡིན་ན། ཁ་ཕྱོགས་དེ་བསྒྱུར་རྒྱུ་དེ་ང་ཚོའི་ཐོག་ཏུ་བབས་པའི་ལས་འགན་ཞིག་རེད་ཅེས་གསུངས་འདུག། སྐུ་ཞབས་ཀརྨས་རང་ཉིད་ཀྱི་གསལ་བསྒྲགས་དེ་ཁོང་གི་གནས་འཕྲིན་དྲ་རྒྱའི་ངོ་དེབ་ཀྱི་ཐོག་ལ་ཡང་གསལ་བསྒྲགས་གནང་བཞག། སྐུ་ཞབས་ཀརྨ་ལགས་ཀྱིས་རང་ཉིད་ཀྱི་གསལ་བསྒྲགས་དེ་མ་གནང་བའི་གོང་དུ་ཨ་མི་རི་ཀའི་མངའ་སྡེ་ཨོ་ཧ་ཡོའི་གྲོང་ཁྱེར་སིན་སི་ན་ཏི་སྤྱི་ཁྱབ་སྐུ་ཞབས་ཇོན་ཀྲན་ལི་ཡིས་ཀརྨ་ལགས་ལ་ངོ་སྤྲོད་གནང་བའི་སྐབས་ལ་གཏམ་བཤད་འདི་གནང་བཞག། སྐུ་ཞབས་ཀརྨ་ལགས་ནི་ང་ཚོའི་གྲོང་ཁྱེར་གྱི་ལྟ་ཕྱོགས་དང་འཚམས་པའི་གུ་ཤངས་ཅན་གྱི་འཐུས་མི་འོས་ཤོས་དེ་ཆགས་ཀྱི་འདུག། ཁོང་གིས་ད་ལྟ་ཨ་མི་རི་ཀའི་དབུས་གཞུང་གི་ལངས་ཕྱོགས་སྲིད་བྱུས་དེ་ཚོ་ཕྱོགས་མཐར་ལྷུང་གི་ཡོད་པ་དེར་ཡོ་བསྲང་གནང་གི་རེད་ཅེས་གསུངས་ཏེ་སྐུ་ཞབས་ཀརྨ་ལགས་ལ་བསྔགས་བརྗོད་གནང་བཞག། སྐུ་ཞབས་ཀརྨ་ལགས་ནི་དགུང་ལོ་35་ཕེབས་པའི་ན་གཞོན་ཞིག་ཡིན་པ་དང་། ཁོང་གི་ཨ་མ་ལགས་བོད་རིགས་ཤིག་དང་། ད་ག་ནང་བཞིན་པཱ་ལགས་རྒྱ་གར་བ་ཞིག་ཡིན་པ་དང་། ཁོང་གཉིས་དེ་སྔོན་ཕྱི་ལོ་1978་ཀྱི་ལོར་རྒྱ་གར་ནས་ཨ་མི་རི་ཀར་གནས་སྤོ་བྱས་ཡོད་འདུག། སྐུ་ཞབས་ཀརྨ་ལགས་ཨ་མི་རི་ཀའི་ཨོ་ཧ་ཡོ་མངའ་སྡེའི་ལྷོ་ནུབ་ས་ཁུལ་ཞིག་ཏུ་འཁྲུངས་རྗེས། ཁོང་མངའ་སྡེ་དེ་གའི་སློབ་གྲྭ་དང་མཐོ་རིམ་ཁག་འགྲིམས་ཡོད་འདུག། ཁོང་མཐོ་སློབ་ཁང་གི་ནང་ལ་སློབ་སྦྱོང་གནང་པའི་སྐབས་ལ་ཁོང་བཀའ་མོལ་གནང་མཁས་པོ་དང་མི་དང་འབྲེལ་བ་གནང་རྒྱུ་མཁས་པོ་ཡོད་པས། ཁོང་ཨོ་ཧ་ཡོ་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་སློབ་ཕྲུག་ཚོགས་པའི་ཚོགས་གཙོར་འདེམས་ཐོན་བྱུང་ཡོད་པ་དང་། ཁོང་གིས་ཕྱི་ལོ་2005་ལོར་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་དེའི་ནང་ལ་ཆབ་སྲིད་ཀྱི་ཚན་རིག་གི་བསླབ་པ་མཐར་སོན་བྱུང་བའི་རྗེས་ལ། ཁོང་གིས་མངའ་སྡེ་དེའི་གྲོང་རྡལ་ཧེ་མིལ་ཊོན་གྱི་ས་གནས་ཁྲིམས་ཁང་གི་དྲུང་ཆེར་བསྐོ་གཞག་བྱུང་ཡོད་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། བོད་ཀྱི་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་ད་ཆ་ཨ་མི་རི་ཀའི་གྲོས་ཚོགས་ལ་བོད་ཀྱི་གནད་དོན་སྙན་སེང་ཞུ་རྒྱུའི་ཆེད་ཕེབས་པའི་སྐབས། ཁ་ཉིན་སྤྱི་ཟླ་2པའི་ཚེས་10དགོང་དྲོའི་རྒྱལ་སའི་མངའ་ཁུལ་དུ་ཡོད་པའི་བོད་རིགས་སྤྱི་མཐུན་ཚོགས་པས་ཁོང་ལ་ཕེབས་བསུའི་གསོལ་སྟོན་ཞིག་ཕུལ་ཡོད་པའི་སྐོར་བཀྲ་ཤིས་དབང་ཕྱུག་ལགས་ནས་ཕྱོགས་སྒྲིག་གནང་བའི་གནས་ཚུལ་ཞིག་གསན་གནང་གི་རེད། བོད་ཀྱི་ཆབ་སྲིད་བཙོན་ཟུར་དང་གློག་བརྙན་བཟོ་སྐྲུན་པ་དོན་གྲུབ་དབང་ཆེན་ལགས་ད་ལྟའི་ཆར་ཨ་མི་རི་ཀའི་རྒྱལ་སའི་མངའ་ཁུལ་དུ་ཨ་རིའི་གྲོས་ཚོགས་ཀྱི་ཉན་ཞིབ་ཀྱི་ཆེད་དུ་ཕེབས་ཡོད་པ་རེད། ཁ་སང་ཕྱི་ཟླ་2པའི་ཚེས་10རེས་གཟའ་ཉི་མའི་དགོང་དྲོ་རྒྱལ་སའི་མངའ་ཁུལ་དུ་ཡོད་པའི་བོད་རིགས་སྤྱི་མཐུན་ཚོགས་པའི་གོ་སྒྲིག་འོག་ཁོང་དང་ཁོང་གི་ལྷན་དུ་ཕེབས་པའི་མི་སྣ་ཁག་ཅིག་ལ་ཕེབས་བསུའི་གསོལ་སྟོན་ཞིག་ཀྱང་ཕུལ་ཡོད་པ་རེད། དོན་གྲུབ་དབང་ཆེན་ལགས་ནི་བོད་ཀྱི་ས་ཁུལ་འདྲ་མིན་ནང་ཕེབས་ཏེ་བོད་མི་ཁག་ཅིག་ལ་བཅར་འདྲི་ཞུས་པའི་འཇིགས་བྲལ་ཞེས་པའི་གློག་བརྙན་ཞིག་བཟོས་ཡོད་པ་དང་། དེང་སྐབས་སླེབས་ལ་ཉེ་བའི་ཕྱི་ལོ་2008ལོའི་པེ་ཅིན་ནང་དུ་རྒྱལ་སྤྱིའི་རྩེད་འགྲན་ཨོ་ལིམ་པིག་སྐབས་གསར་འགོད་པ་ཚོར་གློག་བརྙན་དེ་བཞིན་གཟིགས་འབུལ་ཞུས་ཡོད་པ་དང་། དེ་ནས་རིམ་བཞིན་རྒྱལ་ཁབ་མང་པོའི་ནང་འགྲེམས་སྤེལ་ཞུས་ཡོད་པ་རེད། ཕྱིས་སུ་རྒྱ་ནག་གཞུང་གི་ཁྲིམས་ཁང་ཞིག་ནས་ཁོང་ལོ་6གི་རིང་ཁྲིམས་ཆད་བཏང་ཡོད་པ་དང་། ཁ་སང་གསོལ་སྟོན་སྐབས་ཁོང་གིས་གསུངས་གསལ། ད་དེ་རིང་ང་འདི་ཨ་རིའི་རྒྱལ་ས་ཝ་ཤིང་ཏོན་ལ་ཡོང་། ཨ་ནི་ས་གནས་བོད་རིགས་ཚོགས་པ་གི་སྐད་བཏང་ནས་ཁྱོད་རང་ཚོ་ཡིན་འདི་ཐུག་ནས་ཐུག་པ་ལ་ཧ་ཅང་གི་དགའ་བོ་བྱུང་། ང་མང་པོ་ད་བཤད་ཡ་མེད། ང་ད་ལྟ་སྐད་ཆ་བཤད་མྱོང་ཁོ་མེད་ནས་ཡི་གེ་དེ་འདྲའི་ཧ་གོ་མ་སོང་། དྲན་འགྲོ་མྱོང་ཡོད་པ་མ་རེད། ཨ་ནི་ངའི་གནས་ཚུལ་དང་རྣམ་པ་ཚོ་ཚང་མ་གི་རེད། ཨ་ནི་སང་ཉིན་གནངས་ཉིན་ད་ངས་ཅིག་བཤད་དགོས་ཡ་དེ་ཚང་མ་ནི་སང་ཉིན་གནངས་ཉིན་ག་ལེ་ག་ལེ་ད་རིམ་པས་རིམ་པ་ནི་ཚ་བོ་ལོག་ཆགས་ཀྱི་རེད། ཐུགས་རྗེ་ཆེ་ཞུ་ཡིན། ཡང་ཁ་སང་གསོལ་སྟོན་སྐབས་རྒྱལ་སའི་མངའ་ཁུལ་དུ་ཡོད་པའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ནང་པ་བསྟན་འཛིན་ལགས་ཀྱིས་གསུངས་གསལ། དེ་རིང་འདིར་ང་ཚོ་ཚོགས་པའི་ངོས་ནས་ད་ལྟ་དེ་རྒྱལ་སའི་མངའ་ཁུལ་ལ་ཕེབས་པའི་གི་དོན་གྲུབ་དབང་ཆེན་ལགས་སྐོར་ལ་ཡང་ངས་དམིགས་བསལ་གྱིས་ཞུ་དགོས་པ་རྣམ་པ་ཚང་མ་མཁྱེན་གསལ་རེད། ང་རང་ཚོའི་བོད་མིའི་དོན་དག་ལ་ཡང་ཅིག་གི་ཕྱག་ལས་མང་པོ་གནང་བས་མ་ཚད་པའི་སྤྱི་བཏང་གི་ཆབ་སྲིད་ཀྱི་བཙོན་པ་གྲགས་ཅན་ཞིག་ནང་གྲགས་ཅན་ཞིག་འཁེལ་དགོས་པ་ཚང་མས་མཁྱེན་གྱི་རེད། ངས་དམིགས་བསལ་ཞུ་མ་དགོས་པ་བྱས། 2008ནང་ལ་ཡང་ད་ང་ཚོའི་ཚང་མས་ཡོངས་སུ་གྲགས་པའི་གི་ས་བྱི་ཞི་རྒོལ་ཆེན་མོ་ཟེར་ནས་ང་ཚོ་བཤད་པ་རེད། འདི་ནང་ལ་ཡང་ང་དངོས་གནས་གསུངས་ཅིག་གི་ང་རང་ཚོ་བོད་ཅིག་གཞིས་བྱེས་མཉམ་འཛོམས་མ་ཡིན་པའི་བོད་ནང་གི་ཅིག་མདོ་དབུས་ཁམས་གསུམ་ཚང་མས་ཀྱི་གཅིག་སྒྲིལ་ངོས་ནས་ད་རིང་ང་ཚོ་སྤྱི་བཏང་གི་བོད་ང་ཚོ་གདོང་དམར་གཅིག་པ་ཡིན་ས་ང་ཚོ་གཅིག་སྒྲིལ་ཡིན་ས་ང་ཚོ་ཚང་མས་བརྩོན་ཡ་འདི་ལས་འགུལ་ཅིག་སྤེལ་བའི་སྐབས་ལ་ཡ་ཨ་ནི་དོན་གྲུབ་དབང་ཆེན་ལགས་ཁོ་རང་གི་དང་ཨ་ནི་ད་ལྟ་མགོ་ལོག་འཇིགས་མེད་ཁོ་རང་ཚོ་གཉིས་ཀྱི་ཐད་ནས་ཁྱེད་ཀྱི་བོད་ནང་གི་སྤྱི་བཏང་གི་བོད་མི་ཚོས་ཀྱི་ད་ལྟའི་གི་རྒྱ་ཡི་གི་བཙན་དབང་འོག་ལ་གདུག་རྩུབ་མནར་གཅོད་ག་འདྲ་མྱངས་དང་མྱོང་བཞིན་པའི་གི་བོད་མི་མི་རེ་ངོ་རང་གི་ཁོ་རང་སོ་སོའི་ངོས་ནས་ཅིག་གི་བསམ་ཚུལ་དུ་མ་བཤད་ཡ་དང་བཤད་བཅུག་ཡ་དེ་ད་ལྟ་དོན་གྲུབ་དབང་ཆེན་ཁོ་རང་གི་ཕ་གིར་ཕེབས་དངོས་སུ་ཁོ་ཚོ་སྐད་ཆ་དྲིས་ནས་ད་ཅིག་གི་བོད་ནང་གི་གནས་ཚུལ་དེ་བདེན་པ་ར་སྤྲོད་ཁུངས་སྐྱེལ་ཐོག་ནས་ད་ཅིག་གནང་ཡ་གི་འབད་བརྩོན་གནང་བ་རེད། དེ་ཚང་མ་མཁྱེན་གྱི་རེད། ད་ཁོ་རང་ཚོ་རྣམ་པ་ཚོས་ཀྱི་ཅིག་ཕྱག་ལས་གནང་ད་དེ་ནས་ཚུར་ཕེབས་པའི་སྐབས་ལ་ཡང་ང་ཚོ་ད་ལྟ་ང་རང་ཚོ་ནས་ཅིག་གི་སེམས་ཤུགས་དེ་ང་རང་ཚོ་ངོས་ནས་བསྐྱར་དུ་ཡང་སླར་གསོ་བྱེད་ཡ་སེམས་ཤུགས་དེ་ཡོད་པ་ཡིན་ན་ཡང་ཅིག་གི་ཤུགས་ཆེར་བཏང་ཡ་དེ་ང་ཚོ་དེ་ཕན་ཐོགས་ཡོང་གི་ཡོད་རེད། དོན་གྲུབ་དབང་ཆེན་ལགས་ཚང་ལ་འདས་པའི་སྤྱི་བཏང་གི་2008ལོ་ནས་དཀའ་ངལ་འདིའི་རྗེས་ལ་ཡ་ད་སྤྱི་བཏང་གི་རྒྱ་ནག་གི་གདུག་རྩུབ་མནར་གཅོད་ཐོག་ནས་ཡ་བཙོན་ཁང་ནང་དེ་འདྲའི་ཅིག་མྱངས་དགོས་ཐུག་པ་རེད། དེ་སྤྱི་བཏང་གི་ང་ཚོ་ཚང་མའི་དོན་དག་རེད། ངས་ཐུགས་རྗེ་ཆེ་ཞུ་གི་ཡོད། རྒྱ་ནག་གི་རེད་པ། ཁོང་གི་ལྷན་དུ་ཕེབས་པའི་མི་སྣ་གལ་ཆེན་གཅིག་ཡོད་པ་ནི་འཇམ་དབྱངས་ཚུལ་ཁྲིམས་ལགས་རེད། ཁོང་ནི་དོན་གྲུབ་དབང་ཆེན་ལགས་སུ་དེ་སྔ་གློག་བརྙན་བཟོ་སྐབས་དང་ཕྱིས་སུ་ཨ་མི་རི་ཀར་བྲོས་བྱོལ་དུ་ཕེབས་སྐབས་ཕྱག་རོགས་གནང་མཁན་གཙོ་བོ་ཞིག་ཡིན་པས་གསུངས་གསལ་ལ། འདི་དོན་གྲུབ་དབང་ཆེན་གསུམ་པ་ནས་བཟུང་དེ་མ་ཡིན་པ་ད་ལྟ་བར་དུ་ཅིག་རླུང་འཕྲིན་ཁང་བཅས་ཀྱི་ཕྱག་ལས་གནང་མཁན་ཚང་མ་བསྡད་འདུག་ད་ནང་བཞིན་གྱི་ད་འབྲེལ་ཡོད་ཀྱི་ད་ལྟ་གནད་འགག་ཅན་གྱི་མི་སྣ་དེ་འདྲ་མང་པོ་ཞིག་ཡོད། དེ་ཚོ་ཚང་མ་ལ་ངས་ད་ལྟ་གོ་སྐབས་འདི་བརྒྱུད་དེ་ཐུགས་རྗེ་ཆེ་ཞུ་ཡིན། ཨ་ནི་ད་དོན་གྲུབ་དབང་ཆེན་གྱི་གནས་ཚུལ་སྒང་ལ་ཨ་ནི་རླུང་འཕྲིན་ཁང་གཉིས་ཆར་གྱི་དངོས་གནས་དྲང་གནས་ཀྱི་དཔེ་ཐུགས་ཁུར་ཆེ་བཞེས་ཀྱིས་འདི་དྲིལ་བསྒྲགས་གནང་ཡ་སོགས་པ་འདི་འདྲའི་སྒང་ལ་ཡང་ཞེ་པོ་ཞིག་གནང་སོང་། ཐུགས་རྗེ་ཆེ་ཞུ་གི་ཡིན། མ་འོངས་པ་དེ་འདྲ་མུ་མཐུད་དུ་ང་ཚོ་བོད་ཀྱི་ཆབ་སྲིད་བཙོན་པ་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཚོ་གི་མཚན་དང་དེ་ཚོ་གི་གནས་ཚུལ་དེ་ཚོ་མཁོ་སྤྲོད་གང་མང་མང་བྱེད་ཡ། འདི་བྱས་པ་ཡིན་ན་ཁ་ཅིག་གིས་བསམ་ན་ཨོ་ཕན་ཐོགས་ཀྱི་མ་རེད་བསམ་གྱི་ཡོད་ཟེར། དེ་དངོས་གནས་དྲང་གནས་མི་ཁ་ཡོད་ལག་ཡོད་འདི་ཡོད་པ་དེ་རེད། ཏན་ཏན་ཕན་ཞེ་དྲག་ཐོགས་ཀྱི་འདུག་ཕྱི་ལོགས་ཀྱི་དྲིལ་བསྒྲགས་དེ་ག་ཚད་ཤུགས་ཆེ་རུ་ཕྱིན་ན་རྒྱ་ནག་སྟོབས་ཆེན་རྒྱལ་ཁབ་ག་ཚད་ཡིན་པ་ཡིན་ན་ཡང་འདི་ང་ཚོ་ང་རང་རང་གི་ཉམས་མྱོང་གི་ཐོག་ནས་དངོས་གནས་དྲང་གནས་ཀྱི་ཕན་ཐོགས་ཡོད་པ་དང་ཨ་ནི་དེ་འདྲ་ཡིན་དུས་ཙམ་པ་རྣམ་པ་ཚོ་ཨ་ནི་ཡིན་ན་ད་ལྟ་རྦད་དེ་འདི་གནང་རོགས་བྱེད། ལྷག་པར་དུ་དེ་རིང་བོད་ཚོགས་པའི་ངོས་ནས་དངོས་གནས་འདི་འདྲ་གི་ཅིག་ཐུགས་ཁུར་ཆེ་བཞེས་ཀྱིས་ཚང་མ་འདིར་སྐད་བཏང་ཁོ་རང་ཡང་དེ་གནང་སྟེ་ད་ད་རེས་དང་པོ་རེད། མ་གཞི་ད་ནི་བར་དུ་ཅིག་འདི་ཅི་ཡོད་མ་རེད། ཁ་སང་ད་ལྟ་རྫོགས་རིང་ནས་སྐུ་ངོ་དོན་གཅོད་ཆེད་མངགས་ཀྱིས་ཕེབས་རྗེས་ཁོང་ཚོ་ཡུ་རོབ་ཀྱི་བོད་རིགས་སྤྱི་མཐུན་ཚོགས་པ་ཚང་མ་མཉམ་འཛོམས་ཀྱིས་ཚོགས་འདུ་ཞིག་གནང་དགོས་ཡོད་རེད། གསུམ་བཅུའི་དུས་དྲན་གྱི་དེ་གྲ་སྒྲིག་འདི་སྒང་ལ་བཟོ་ཚུལ་དང་འདྲ་དེ་བྱེད་ཡིན་ཟེར་བྱས་འདུག་དེ་སྒང་ལ་ཡང་ང་ཚོ་དེ་བྱེད་ཡོད་མ་རེད། རྒྱུ་མཚན་གང་ཟེར་ན་ཅིག་སུད་སི་གཞུང་དང་ཁོང་ཚོ་ཚང་མས་ཀྱི་ཐུགས་ལ་དེ་ཅིག་བློ་ཁོག་ཅིག་མ་ཐོན་ཡ་དང་འདྲ་སྒང་ལ་ཡང་ནི་དེ་བྱེད་ཅིག་དེ་བྱེད་ཡོད་མ་རེད། དང་པོ་སུ་ཆགས་ཡོད་རེད། ཁོ་རང་གིས་ཅིག་སྐད་ཆ་བཤད་ཡ་དང་དེ་ཚོ་སྒང་ལ་ཡང་ད་སང་ཉིན་གནངས་ཉིན་རླུང་འཕྲིན་བཟོ་རྒྱུ་རེད། གྲོས་ཚོགས་ད་ལྟ་མཛད་རིམ་དེ་ལས་རིམ་དེ་དེ་ཅི་ཡོད་རེད། དེ་ཚོ་སྒང་ནས་ཨ་ནི་རྣམ་པ་ཚོ་མཁྱེན་གྱི་རེད། དོན་གྲུབ་དབང་ཆེན་ལགས་ད་ལྟའི་ཆར་ཨ་མི་རི་ཀའི་མངའ་སྡེ་ཀ་ལི་ཧྥོར་ནི་ཡ་ནང་རང་གི་ནང་མི་བུ་ཕྲུག་དང་ལྷན་དུ་བཞུགས་ཀྱི་ཡོད་པ་རེད། ལྷན་རྒྱས་རྣམས་ནས་གསན་བཞིན་པའི་རླུང་འཕྲིན་གྱི་ལས་རིམ་འདི་ཨ་མི་རི་ཀའི་རྒྱལ་ས་ཝོ་ཤིང་ཊོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་སྙན་སྒྲོན་ཞུ་གི་ཡོད། ཟླ་བ་སྔོན་མ་རྒྱ་ནག་དབང་འཛིན་པས་འཛིན་བཟུང་བྱས་པའི་སུའི་ཌེན་གྱི་མི་སེར་ཡིན་པ་དང་ཧོང་ཀོང་ནང་རྟེན་གཞི་བྱས་པ་དཔེ་དེབ་འཚོང་མཁན་གུ་མིན་ཧའེ་ཡིས་གསར་འགོད་པར་གནས་ཚུལ་འགྲེལ་བཤད་སྐབས། ཁོ་པ་མནར་གཅོད་གསར་ཤོས་དེ་སུའི་ཌེན་གྱི་དབང་འཛིན་པར་ཁག་དཀྲི་སྐྱོན་བརྗོད་བྱས་ཡོད་པ་ཁ་ཉིན་རེས་གཟའ་སྤེན་པའི་ཉིན་འདོན་སྤེལ་བྱས་པའི་གསར་འགྱུར་མང་པོ་ཞིག་ནང་བརྗོད་ཡོད་པ་དང་། འོན་ཀྱང་གུ་མིན་ཧའེ་ནས་གསར་འགོད་པར་དྲིས་ལན་བྱེད་དགོས་ཡོད་པ་རྒྱ་ནག་དབང་འཛིན་པས་ཕལ་ཆེར་ངེས་ཅན་གྱི་བཙན་སྐུལ་བྱས་ཡོད་པའི་སྐོར་རྒྱལ་སྤྱིའི་ཉེས་ཡངས་ཚོགས་པས་འགྲེལ་བརྗོད་གནང་ཡོད་པ་སོགས་གསར་འགྱུར་བརྒྱུད་ལམ་ཁག་ནང་ཐོན་པའི་གནས་ཚུལ་རྣམས་གུས་པས་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་གི་ཡིན། རྒྱ་ནག་གི་དོ་དམ་བཀག་སྐྱིལ་འོག་ཡོད་པའི་དབྱིན་སྐད་དུ་Causeway Bay དཔེ་དེབ་འཚོང་མཁན་གུ་མིན་ཧའེ་ཡིས་གསར་འགྱུར་ལས་ཁང་མང་པོ་ཞིག་ལ་བཙན་ཤེད་ཀྱིས་དྲིས་ལན་བྱེད་བཅུག་ཡོད་པ་ཕལ་ཆེར་ངེས་གཏན་ཡིན་པ་རྒྱལ་སྤྱིའི་ཉེས་ཡངས་ཚོགས་པའི་རྒྱ་ནག་གནད་དོན་སྐོར་ཉམས་ཞིབ་པ་ཝི་ལིམ་ནི་ཡིས་འགྲེལ་བརྗོད་གནང་ཡོད་པ་རེད་འདུག། དེ་ཡང་ཟླ་བ་སྔོན་མ་རྒྱ་ནག་དབང་འཛིན་པས་འཛིན་བཟུང་བྱས་པའི་སུའི་ཌེན་གྱི་མི་སེར་ཡིན་པ་ཧོང་ཀོང་ནང་རྟེན་གཞི་བྱས་པ་དཔེ་དེབ་འཚོང་མཁན་གུ་མིན་ཧའེ་ཡིས་གསར་འགོད་པར་གནས་ཚུལ་འགྲེལ་བཤད་སྐབས། ཁོ་པར་མནར་གཅོད་གསར་ཤོས་དེ་སུའི་ཌེན་གྱི་དབང་འཛིན་པར་ཁག་དཀྲི་སྐྱོན་བརྗོད་བྱས་ཡོད་པ་ཁ་ཉིན་རེས་གཟའ་སྤེན་པའི་ཉིན་འདོན་སྤེལ་བྱས་པའི་གསར་འགྱུར་མང་པོ་ཞིག་ནང་བརྗོད་ཡོད་པ་དང་། འོན་ཀྱང་གུ་མིན་ཧའེ་ནས་གསར་འགོད་པར་དྲིས་ལན་བྱེད་དགོས་ཡོད་པ་རྒྱ་ནག་དབང་འཛིན་པས་ཕལ་ཆེར་ངེས་ཅན་གྱི་བཙན་སྐུལ་བྱས་ཡོད་པ་རྒྱལ་སྤྱིའི་ཉེས་ཡངས་ཚོགས་པས་བརྗོད་ཡོད་པ་དང་། ཁ་ཉིན་རེས་གཟའ་སྤེན་པའི་ཉིན་རྒྱ་ནག་དབང་འཛིན་པས་གོ་སྒྲིག་བྱས་པའི་གསར་འགོད་པར་དྲིས་ལན་སྐབས། དཔེ་དེབ་འཚོང་མཁན་གུ་མིན་ཧའེ་ཡིས་རྒྱ་ནག་ལ་དཀའ་རྙོག་བཟོ་རྒྱུའི་ཆེད་སུའི་ཌེན་ཡུལ་གྱིས་ཁོ་པ་དབྱིན་སྐད་དུ་chess piece སམ་མིག་མངས་རྩེད་ཆས་ཤིག་ལ་བེད་སྤྱོད་བྱེད་ཀྱི་ཡོད་པའི་སྐོར་ཉེས་འཛུགས་བྱས་ཡོད་པ་དང་། རྒྱ་ནག་གི་གྲོང་ཁྱེར་ནིང་པའོ་ནང་ཡོད་པ་དོ་དམ་བཀག་སྐྱིལ་ལྟེ་གནས་དེ་ནས་གསར་འགོད་པར་འགྲེལ་བརྗོད་སྐབས། ཁོ་པར་གང་བྱུང་བ་དེ་སུའི་ཌེན་གྱི་གཞུང་འབྲེལ་དཔོན་རིགས་ཚོར་གནད་དོན་ཏག་ཏག་མ་ཡིན་པའི་མང་ཚོགས་ཀྱི་དོ་སྣང་དང་བློ་དངངས་འཕྲོག་རྒྱུ་ཞིག་བཟོས་ཡོད་པའི་སྐོར་བརྗོད་དེ། གལ་ཏེ་སུའི་ཌེན་གཞུང་གིས་དཀའ་རྙོག་མུ་མཐུད་བཟོས་པ་ཡིན་ན། སུའི་ཌེན་གྱི་མི་སེར་ཐོབ་ཐང་ཕྱིར་སློག་བྱ་རྒྱུའི་བསམ་ཞིབ་ཡང་བྱེད་ཀྱི་ཡོད་པའི་སྐོར་བརྗོད་ཡོད་པ་རེད་འདུག། འོན་ཀྱང་རྒྱལ་སྤྱིའི་ཉེས་ཡངས་ཚོགས་པའི་རྒྱ་ནག་གནད་དོན་ཉམས་ཞིབ་པ་ཝི་ལིམ་ནི་ཡིས་གོང་ཞུས་གསར་འགོད་པའི་དྲིས་ལན་དེ་རྒྱ་ནག་དབང་འཛིན་པས་སློབ་ཁྲིད་བྱས་པ་ཞིག་ཡིན་པར་ཡིད་ཆེས་གནང་ཡོད་པ་རེད་འདུག། སུའི་ཌེན་ཡུལ་གྱི་གཞུང་ཚབ་མི་སྣ་གཉིས་དང་མཉམ་རྒྱལ་ས་པེ་ཅིང་ལ་བསྐྱོད་པའི་ལམ་བར་དུ། ཟླ་བ་སྔོན་མ་གུ་མིན་ཧའེ་རྒྱ་ནག་སྐམ་ས་ཆེན་མོའི་ཉེན་རྟོག་པས་ཧོབ་འཕྲོག་བྱས་ཡོད་པ་དང་། བཙན་བཟུང་དེ་ནི་གདུག་རྩུབ་ཅན་གྱི་ཐེ་བྱུས་ཡིན་པ་སུའི་ཌེན་གཞུང་གིས་ཕྱིས་སུ་བརྗོད་ཡོད་པ་རེད་འདུག། གོང་ཞུས་དཔེ་དེབ་ཚོང་པ་པོས་ཧོང་ཀོང་ནང་ཡོད་པའི་ཚོང་ཁང་དེའི་ནང་རྒྱ་ནག་སྐམ་ས་ཆེན་མོའི་མཐོ་རིམ་དཔོན་རིགས་ཚོའི་སྒེར་གྱི་མི་ཚེའི་ལོ་རྒྱུས་སྐོར་གྱི་དཔེ་དེབ་བཙོང་གི་ཡོད་པ་རེད་འདུག། རྒྱ་ནག་གཞུང་གཉེར་གོ་ལའི་དུས་བབ་ཟེར་བའི་གསར་ཤོག་ལྟར་ན། སུའི་ཌེན་གྱི་མི་སེར་ཡིན་པ་གུ་མིན་ཧའེ་ཡིས་གཞུང་གི་གསང་བའི་གནས་ཚུལ་མང་པོ་ཡོད་པའི་ཡིག་ཆ་མང་པོ་ཞིག་ཕྱི་རྒྱལ་གྱི་ཚོགས་པ་ཁག་ལ་ཁྲིམས་འགལ་གྱིས་མཁོ་སྤྲོད་བྱ་རྒྱུའི་འཆར་གཞི་ཡོད་པའི་ཆ་ནས་དོ་དམ་བཀག་སྐྱིལ་བྱས་ཡོད་པ་རྒྱ་ནག་གི་ཉེན་རྟོག་པས་བརྗོད་ཡོད་པ་རེད་འདུག། གོང་ཞུས་གུ་མིན་ཧའེ་ཡིས་བརྗོད་པའི་གནད་དོན་དེ་རྒྱ་ནག་གཞུང་གཉེར་ཤིན་ཧྭ་དང་གོ་ལའི་དུས་བབ། དེ་བཞིན་ཧོང་ཀོང་གི་ཤར་ཕྱོགས་གསར་ཤོག་དང་ལྷོ་རྒྱ་ནག་རྒྱ་མཚོའི་སྔ་དྲོའི་ཕོ་ཉ་ཐེ་བའི་རྒྱ་ནག་དབང་འཛིན་པས་འདེམས་སྒྲུག་བྱས་པའི་གསར་འགོད་པ་དང་དྲིས་ལན་སྐབས་ཐོན་ཡོད་པ་དང་། སྐབས་དེར་གུ་ཡིས་རང་ཉིད་བདེ་ཐང་མིན་པའི་གནས་ཚུལ་དེ་བདེན་པ་མིན་པ་དང་། གསར་འགོད་པ་དང་ཐུག་འཕྲད་དེ་རང་ཉིད་དང་བླངས་ཀྱིས་འབོད་སྐུལ་བྱས་པ་ཞིག་ཡིན་པའི་སྐོར་བརྗོད་འདུག། གནས་ཚུལ་ཐོན་པར་གཞིགས་ན། དྲིས་ལན་དེ་གྲོང་ཁྱེར་ནིང་པའོ་ནང་ཡོད་པའི་དོ་དམ་བཀག་སྐྱིལ་ཁང་ཞིག་ནང་བྱུང་ཡོད་པ་དང་། དེ་རྒྱ་ནག་སྤྱི་བདེ་བློན་ཆེན་ལྷན་ཁང་གིས་གོ་སྒྲིག་བྱས་པ་ཞིག་ཡིན་པ་རེད་འདུག། ཧོང་ཀོང་ནང་ཡོད་པའི་སུའི་ཌེན་གྱི་གཞུང་ཚབ་མི་སྣའི་མདུན་དཔེ་དེབ་འཚོང་མཁན་གུ་མིན་ཧའེ་བཙན་འཕྲོག་བྱས་པ་དེ་ནི་གདུག་རྩུབ་ཅན་གྱི་ཐེ་བྱུས་ཤིག་ཡིན་པ་སུའི་ཌེན་ཡུལ་གྱི་ཕྱི་འབྲེལ་བློན་ཆེན་མར་ཀོ་ཝོལ་སི་ཁྲོམ་ཡིས་འགྲེལ་བརྗོད་གནང་བ་དང་ཆབས་ཅིག་གུ་མིན་ཧའེ་གློད་གྲོལ་གཏོང་དགོས་པའི་དགོས་འདུན་ཡང་བཏོན་གནང་ཡོད་པ་རེད་འདུག། རྒྱ་ནག་གི་འགོ་ཁྲིད་ཚོའི་སྐོར་གཏམ་འཆལ་གྱི་འགོ་བརྗོད་ཡོད་པའི་དཔེ་དེབ་པར་འགྲེམས་དང་འཚོང་རྒྱུའི་དཔེ་དེབ་འཚོང་མཁན་བདག་གཉེར་བྱས་པའི་རྒྱ་ནག་ནང་སྐྱེས་པ་དང་ཡུ་རོབ་ཡུལ་གྲུ་སུའི་ཌེན་གྱི་མི་སེར་ཡིན་པ་གུ་མིན་ཧའེ་ནི། དེ་སྔོན་ཕྱི་ལོ་2015ལོར་གློ་བུར་དུ་གར་སོང་ཆ་མེད་དུ་གྱུར་པའི་ཧོང་ཀོང་ནང་དཔེ་དེབ་འཚོང་མཁན་ལྔ་བྱུང་བའི་ནང་ནས་གཅིག་ཡིན་པ་དང་། སྐབས་དེར་དཔེ་དེབ་ཚོང་ཁང་གི་བདག་པོ་གཅིག་གམ་གཉིས་རྒྱ་ནག་གི་གསང་བའི་ལས་བྱེད་ཚོས་བཙན་ཁྲིད་བྱས་ཏེ། རྒྱ་ནག་ནང་བཀག་སྡོམ་བྱས་པའི་དཔེ་དེབ་ཚོང་སྒྱུར་བྱེད་ཀྱི་ཡོད་པའི་ཉེས་ཆད་གཏོང་རྒྱུར་རྒྱ་ནག་སྐམ་ས་ཆེན་མོ་ལ་ཁྲིད་ཡོད་པར་དོགས་པ་སྐྱེ་སློང་བྱས་ཡོད་པ་རེད། སྔ་ལོ་ཕྱི་ཟླ་10པའི་ནང་དོ་དམ་བཀག་སྐྱིལ་འོག་ནས་གཞུང་འབྲེལ་གྱིས་གློད་གྲོལ་བཏང་བའི་རྗེས། ཕྱི་རྒྱལ་ཡུལ་ནང་སྨན་བཅོས་ལྟ་སྐྱོང་ཆེད་ཁྲིད་རྒྱུར་སུའི་ཌེན་གྱི་གཞུང་ཚབ་མི་སྣ་གཉིས་མཉམ་རྒྱལ་ས་པེ་ཅིང་ཕྱོགས་སུ་འགྲོ་བའི་མེ་འཁོར་ནང་ཡོད་པའི་སྐབས། ཟླ་བ་སྔོན་མ་གུ་མིན་ཧའེ་བསྐྱར་དུ་དོ་དམ་འཛིན་བཟུང་བྱས་ཡོད་པ་རེད་འདུག། ལྷན་རྒྱས་རྣམས་ནས་གསན་བཞིན་པའི་རླུང་འཕྲིན་གྱི་ལས་རིམ་འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་སྙན་སྒྲོན་ཞུ་གི་ཡོད། ཧོང་ཀོང་མང་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་འཐབ་ཕྱོགས་ཟེར་བས་རེས་གཟའ་ཉི་མའི་ཕྱི་དྲོ་ཧོང་ཀོང་གི་ཁྲིམས་འཛིན་ཁང་གི་སྤྱི་ཁྱབ་ཀྲེང་ཀྲ་ཧའོ་ལས་གནས་ནས་མར་ཕབ་དགོས་པའི་དགོས་འདུན་བཏོན་ཆེད་རྔམ་སྟོན་ཁྲོམ་སྐོར་བྱས་ཡོད་པ་དང་། དེ་ནི་ཀྲེང་ཀྲ་ཧའོ་ཡི་ཁ་གཡར་སྣ་ཚོགས་ལ་བརྟེན་ནས་དམངས་གཙོ་ཚོགས་པའི་མི་སྣ་གསུམ་ཧོང་ཀོང་གྲོས་ཚོགས་འོས་འདེམས་ནང་ཞུགས་རྒྱུའི་ཐོབ་ཐང་མེད་པ་བཟོས་ཡོད་པའི་སྐོར། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཨའི་ཨེན་གྱིས་ཧོང་ཀོང་ནས་སྤེལ་བའི་གནས་ཚུལ་དེ་བདེ་ཆེན་རྒྱ་མཚོ་ལགས་ཀྱིས་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་གནང་གི་རེད། ཧོང་ཀོང་གི་དམངས་གཙོ་ཚོགས་པ་དང་སྤྱི་འབངས་ཚོགས་པ། སྤྱི་ཚོགས་མནའ་འབྲེལ་ཚོགས་པ་སོགས་ཚོགས་པའི་རྒྱབ་སྐྱོར་བ་བརྒྱ་ཕྲག་མང་པོས་དབང་ཚོའི་ཤུགས་འདོན་རྩེད་ཐང་ལ་ཚོགས་འཛོམས་བྱས་ནས་རྔམ་སྟོན་ཁྲོམ་སྐོར་བྱས་ཡོད་པ་དང་། རྔམ་སྟོན་ཁྲོམ་སྐོར་དེ་ཁྲིམས་འཛིན་ཁང་གི་མདུན་བར་བྱས་ནས། འདི་ལོ་ཟླ་བ་དང་པོའི་ནང་ལས་གནས་འཁྱེར་མཁན་ཀྲང་རེ་ཧྭ་ལས་གནས་ནས་མར་བབས་དགོས་པའི་དགོས་འདུན་བཏོན་ཡོད་པ་དང་། དེ་ནི་ཁོ་པས་ལས་འགན་འདི་འཁུར་བའི་རྗེས་ལ་ཁྲིམས་དང་མི་མཐུན་པའི་ལས་ཀ་བྱས་པར་བརྟེན་ནས་བྱུང་བ་ཞིག་ཡིན་པ་ནི། ཁོང་ནི་དྲང་བདེན་མེད་པའི་དོགས་པ་བྱེད་ཀྱི་ཡོད་པ་དང་། རྔམ་སྟོན་བྱེད་མཁན་གྱིས་ད་དུང་ཁྲིམས་འཛིན་ཁང་གི་འོས་འདེམས་ལས་དོན་ལ་ཁྲིམས་ལུགས་ཀྱི་བསམ་འཆར་བཏོན་ནས། དམངས་གཙོའི་རང་ཐག་རང་གཅོད་ཀྱི་རྩ་འཛིན་བྱེད་མཁན་ཧོང་ཀོང་གི་དམངས་གཙོའི་ལས་འགུལ་པ་ཀྲོའུ་ཐིང་དང་། གཞན་པའི་འོས་འདེམས་ནང་ཞུགས་མཁན་ཁ་ཤས་ཀྱིས་ཧོང་ཀོང་གྲོས་ཚོགས་ཀྱི་འཐུས་མི་ཁ་གསབ་ཀྱི་འོས་མིའི་ནང་ཞུགས་རྒྱུའི་ཐོབ་ཐང་མེད་པ་བཟོས་ཡོད་པ་རེད། འོས་འདེམས་ནང་ཞུགས་དབང་མེད་པའི་ཀྲོའུ་ཐིང་ཡང་རྔམ་སྟོན་ཁྲོམ་སྐོར་ནང་ཞུགས་ཡོད་པ་དང་། ཀྲོའུ་ཐིང་གིས་གཏན་འཁེལ་བྱེད་པའི་དབང་ཆ་ཡོད་པའི་ཁྲིམས་འཛིན་ཁང་གི་སྤྱི་ཁྱབ་ཀྲང་རུའེ་ཧྭ་ཡིས་ཁོ་རང་གི་ཆབ་སྲིད་ཀྱི་འགན་འོས་འདེམས་ལས་དོན་གྱི་འགན་འཁུར་བའི་ཐོག་གཡོག་གི་ཡོད་པ་དང་། ཀྲང་རུའེ་ཧྭ་ནི་ཧོང་ཀོང་ལ་དྲང་སེམས་དགོས་གལ་མེད་པ་དང་། འོས་འགན་འཁུར་འདོད་མེད་པའི་མི་ཞིག་ཡིན་པའི་གསལ་སྟོན་བྱས་ཡོད་པ་རེད། སྤྱི་ལོ་2018ལོའི་མཇུག་ལུང་ཞིའི་གྲོས་ཚོགས་ཁ་གསབ་ཀྱི་འོས་འདེམས་ནང་དམངས་གཙོ་ཚོགས་པའི་ཚབ་བྱས་ནས་ཞུགས་མཁན་གྲོས་ཚོགས་ཀྱི་འཐུས་མི་ཡའོ་སུང་ཏན་གྱིས་རེས་གཟའ་ཉི་མའི་ཉིན་གསལ་སྟོན་བྱས་དོན། རྔམ་སྟོན་བྱེད་མཁན་གྱིས་ཡར་ལངས་ནས་ཧོང་ཀོང་སྲིད་གཞུང་ལ་གསལ་སྟོན་བྱས་དོན། ཧོང་ཀོང་གི་མིས་འོས་འདེམས་ཀྱི་འོས་མིའི་ནང་ཞུགས་མཁན་ལ་ཆབ་སྲིད་ཀྱི་བརྟག་དཔྱད་བྱེད་རྒྱུར་ངོ་རྒོལ་བྱེད་ཀྱི་ཡོད། ཁོང་ཚོའི་གཏམ་བརྗོད་དང་ཆབ་སྲིད་ཀྱི་འབྲེལ་བའི་ཐོག་ཁ་གཡར་བྱས་ནས། ཁོང་ཚོའི་འོས་འདེམས་ནང་ཞུགས་རྒྱུའི་ཁེ་དབང་བཙན་འཕྲོག་བྱེད་པར་ངོ་རྒོལ་བྱེད་ཀྱི་ཡོད་པའི་གསལ་སྟོན་བྱས་ཡོད་པ་རེད་ཞེས་དང་། ཡང་ཁོང་ནས། 本来他的参选权呢，是受到基本法的保障，里头是没有写到关于什么政治审查的嘛。但是最近你就发现随意。 འོས་འདེམས་ནང་ཞུགས་ཡས་དེར་གཞི་རྩའི་ཁྲིམས་གཞིའི་འགན་སྲུང་ཡོད་པ་དང་། དེའི་ནང་ཆབ་སྲིད་ཀྱི་ཞིབ་བཤེར་སྐོར་བྲིས་མེད་པ་རེད། ཡིན་ནའི་ཉེ་ཆར་ཤེས་རྟོགས་བྱུང་བར་རང་འདོད་ཀྱིས་ཁོ་རང་ཚོས་ཁྲིམས་འགལ་ཞིག་ལ་ངོས་འཛིན་བྱས་པ་དེར་ཁྲིམས་འགལ་ག་རེ་ཡིན་མིན་འགྲེལ་བཤད་བརྒྱབ་ཡས་མེད་པ་རེད། མདོར་བསྡུས་ནས་བཤད་ན། ཁོང་ཚོས་འོས་འདེམས་དེ་རང་འདོད་ཀྱིས་བཀོད་སྒྲིག་བྱེད་ཀྱི་ཡོད་པས། དེ་ནི་ཡོངས་སུ་གཞི་རྩའི་ཁྲིམས་གཞི་དང་རྒྱང་འགལ་ཞིག་རེད། ཧོང་ཀོང་གི་མིས་དེ་རིང་ཐོན་ཡོང་ནས་རྔམ་སྟོན་བྱེད་པ་དེ་ནི་ཧ་ཅང་སྟབས་བདེའི་གནས་ཚུལ་ཞིག་ཡིན་པ་ནི། ཧོང་ཀོང་གི་མི་མང་ལ་གཞི་རྩའི་ཁྲིམས་གཞིས་ཁས་ལེན་བྱས་ཡོད་པས། དེ་ཕར་འཁྱེར་འགྲོ་རྒྱུ་མེད་པ་དེ་རེད་ཞེས་ཁོང་ནས་འགྲེལ་བརྗོད་བྱས་བཞག་རྔམ་སྟོན་གྱི་རུ་ཁག་དེ་ཧོང་ཀོང་གི་ཁྲིམས་འཛིན་ཁང་གི་མདུན་དུ་སླེབས་པའི་རྗེས་ལ། ཁྲིམས་འཛིན་སྤྱི་ཁྱབ་ཀྲེང་རེ་ཧྭ་ལས་གནས་ནས་བབས་དགོས་ཞེས་སྐད་འབོད་བྱེད་པ་དང་། སྦྱར་ཡིག་འཁྱེར་ཡོད་ཐོག་ཀྲེང་གིས་མགོ་ཆེན་པོ་ཡོད་པའི་པར་འཁྱེར་ནས། པར་གྱི་ཐོག་ལས་གནས་ནས་མར་བབས་དགོས་ཞེས་བྲིས་ཡོད་པ་དང་། དེ་རྗེས་རྔམ་སྟོན་ཁྲོམ་སྐོར་འདི་མཇུག་སྒྲིལ་བྱས་ཡོད་པ་རེད། སྤྱི་ལོ་2018ལོའི་ཧོང་ཀོང་གྲོས་ཚོགས་ཀྱི་འཐུས་མི་ཁ་གསབ་ཀྱི་འོས་འདེམས་སྐབས། ས་གནས་ཕྱོགས་ཁག་གི་ཡུའུ་ཧུའེ་ཀྲེན་དང་ལན་སུང་ཧེང་། དམངས་གཙོ་ཕྱོགས་ཁག་གི་ལོ་ཀུང་ཙུང་དང་ཡའོ་སུང་ཏན་བཅས་ལ་ཁག་སོ་སོ་བྱས་ནས་ཁྲིམས་ཁང་གིས་ཁོང་ཚོས་སྤྱི་ལོ་2016ལོའི་གྲོས་ཚོགས་ཀྱི་འཐུས་མིའི་དམ་བཅའ་བཞག་ཡས་དང་རྒྱང་འཕེན་བྱས་པའི་རྒྱུ་རྐྱེན་ལ་བརྟེན་ནས་ཁོང་ཚོའི་འཐུས་མིའི་ཐོབ་ཐང་མེད་པ་བཟོས་ཡོད་པ་རེད། ན་ནིང་ཟླ་བ་12པའི་ནང་ལོ་ན་21སོན་པའི་ཧོང་ཀོང་ཙུང་ཀྲི་ཟེར་བའི་ཚོགས་པའི་རྒྱུན་ལས་དང་། ཆར་གདུགས་ལས་འགུལ་སྐབས་དམངས་གཙོའི་བུད་མེད་ལྷ་མོ་ཟེར་བའི་མཚན་སྙན་ཐོབ་པའི་ཀྲོའུ་ཐིང་། འདི་ལོ་ཧོང་ཀོང་གྲོས་ཚོགས་ཀྱི་འཐུས་མིའི་འོས་མིའི་ནང་ཞུགས་རྒྱུའི་མིང་ཐོ་བསྐྱལ་ནས། ཧོང་ཀོང་ཙུང་ཀྲི་ཚོགས་པའི་འགོ་ཁྲིད་ལོ་ཀོང་ཙུང་། ཧོང་ཀོང་ས་ཁུལ་གྱི་གྲོས་ཚོགས་ཀྱི་འཐུས་མིའི་ཐོབ་ཐང་མེད་པ་ཆགས་པ་དེ་བསྐྱར་དུ་ལོན་རྒྱུའི་རེ་བ་བྱས་ཡོད་པ་རེད། འོན་ཀྱང་འོས་འདེམས་ལྷན་ཁང་གི་འགན་འཛིན་གྱིས་ཀྲོའུ་ཐིང་གི་ཆབ་སྲིད་འབྲེལ་བ་ལ་བརྟེན་ནས་ཁོང་འོས་འདེམས་ནང་ཞུགས་རྒྱུའི་ཐོབ་ཐང་མེད་པ་བཟོས་ཡོད་པ་རེད། འོས་འདེམས་ལྷན་ཁང་གིས་བརྡ་ཐོའི་ནང་གསལ་སྟོན་བྱས་དོན། ཀྲོའུ་ཐིང་གིས་ཧོང་ཀོང་ཙུང་ཀྲི་ཚོགས་པའི་རྩ་འཛིན་ནང་དམངས་གཙོ་དང་རང་ཐག་རང་གཅོད་ཟེར་བ་དེ་ཆེས་མཐོའི་རྩ་འཛིན་ཞིག་ཡིན་པས། དེ་ནི་གཞི་རྩའི་ཁྲིམས་གཞིའི་ནང་ནས་ལག་བསྟར་བྱེད་པའི་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཟེར་བ་དེ་དང་རྒྱང་འཕེན་རེད་ཞེས་དང་། ཡང་བཤད་དོན། ཀྲོའུ་ཐིང་གིས་དམངས་གཙོ་དང་རང་ཐག་རང་གཅོད་རྩ་འཛིན་བྱེད་ཀྱི་ཡོད་པས། དེ་ནི་ཀྲའུ་ཏིང་གི་གཞི་རྩའི་ཁྲིམས་གཞིར་བརྩི་བཀུར་མེད་ལ། ཧོང་ཀོང་དམིགས་བསལ་ས་ཁུལ་གྱི་འཛིན་སྐྱོང་ལ་ལྷག་བསམ་མེད་པའི་གསལ་སྟོན་བྱས་ཡོད་པ་རེད། ཡིན་ནའི་ཧོང་ཀོང་གི་ཙུང་ཀྲི་ཚོགས་པས་དེ་ནི་ཆབ་སྲིད་ཀྱི་གཏན་འཁེལ་ཞིག་ཡིན་པས། འོས་འདེམས་ཀྱི་གཙོ་བོའི་སྡེ་ཚན་གྱི་དབུས་ཀྱི་རྩ་དོན་དང་རྒྱང་འཕེན་ཞིག་ཡིན་པའི་སྐྱོན་བརྗོད་བྱས་ཡོད་པ་དང་། ད་དུང་སྲིད་གཞུང་གིས་འོས་འདེམས་ནང་ཞུགས་མཁན་གྱི་ཐོབ་ཐང་མེད་པ་བཟོས་པ་དང་། ཧོང་ཀོང་གི་ཆབ་སྲིད་མི་སྣའི་ཁེ་དབང་བཙན་འཕྲོག་བྱས་པ་དེ་ནི་ཁྲིམས་ལུགས་དང་རྒྱང་འཕེན་དང་། འགྲོ་བ་མིའི་ཐོབ་ཐང་དང་རྒྱང་འཕེན་བྱས་པ་ཞིག་ཡིན་པའི་སྐྱོན་བརྗོད་ཚ་ནན་བྱས་ཡོད་པ་རེད། འདི་བྷི་ཨོ་ཨེ་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། བྷི་ཨོ་ཨེ་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས། བྷི་ཨོ་ཨེ་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས། བྷི་ཨོ་ཨེ་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་གསན་མཁན་རྣམ་པ་ཡོངས་ལ་འཚམས་འདྲི་ཞུ། ཨ་རིའི་རླུང་འཕྲིན་ཁང་གིས་ཉིན་ལྟར་ཆུ་ཚོད་6གི་རིང་བོད་དོན་དང་འབྲེལ་བའི་གནས་ཚུལ་མི་འདྲ་བ་མང་པོ་ཞིག་རྒྱང་སྲིང་བྱེད་ཀྱི་ཡོད། ང་ཚོས་གནས་ཚུལ་དྲང་བདེན་དང་ཕྱོགས་ལྷུང་མེད་པ། ཡིད་རྟོན་འཕེར་བ། དངོས་ཡོད་གནས་སྟངས་དང་འཚམས་པ་ཞིག་ཞུ་ཐབས་བྱེད་ཀྱི་ཡོད་པས། རྣམ་པ་ཚོས་ང་ཚོའི་ཨ་རིའི་རླུང་འཕྲིན་ཁང་གི་ལས་རིམ་ཁག་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཇལ་འཕྲད་གནང་བ་དང་ཆབས་ཅིག་རྒྱ་ནག་དང་ཨ་རི་གཉིས་ནས་དཔལ་འབྱོར་དང་འཐབ་ཇུས་ཀྱི། ཉེ་བའི་ཆར་དེ་བས་ཀྱང་དམ་དྲག་སྟངས་འཛིན་ཆེ་རུ་བཏང་ཡོད། རྒྱ་གར་གྱི་བཀག་སྡོམ་ཆད་པ་དེར་རྒྱབ་སྐྱོར་བྱེད་ཀྱི་མེད་པ་མ་ཟད། རྒྱལ་ས་ཀ་བུལ་གྱི་ནང་ལ་འབར་མདེལ་གྱི་གཏོར་རྒོལ་བཏང་སྟེ། མཉམ་འབྲེལ་རྒྱལ་ཚོགས་ཀྱི་བཀའ་ཤག་གི་གསར་འགོད་ལྷན་ཚོགས་ཤིག་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར། ལྷན་རྒྱས་རྣམས་ནས་གསན་བཞིན་པའི་རླུང་འཕྲིན་གྱི་ལས་རིམ་འདི་ཨ་མི་རི་ཀའི་རྒྱལ་ས་ཝོ་ཤིང་ཊོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་སྙན་སྒྲོན་ཞུས་ཡོད། སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་གིས་ཉེ་ཆར་བོད་རྒྱ་ཚིག་མཛོད་དང་འབྱུང་རྩིས་ཨུཏྤལ་སྔོན་པོའི་མཉེན་ཆས། དེ་བཞིན་དཔེ་མཛོད་འཛིན་སྐྱོང་མ་ལག་སོགས་འགྲེམས་སྤེལ་བྱས་ཡོད་པས། དེ་དག་གི་བཀོལ་སྤྱོད་དང་ཕན་ནུས། དེ་བཞིན་སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་གི་མ་འོངས་ལས་འཆར་སོགས་ཀྱི་ཐད། སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་གི་འགན་འཛིན་སེར་སྨད་དགེ་བཤེས་བློ་བཟང་སྨོན་ལམ་ལགས་ལ་བགྲོ་གླེང་ཞུས་པ་ཞིག་གསན་གནང་གི་རེད། སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་གིས་ཉེ་ཆར་བོད་རྒྱ་ཚིག་མཛོད་དང་འབྱུང་རྩིས་ཨུཏྤལ་སྔོན་པོའི་མཉེན་ཆས། དེ་བཞིན་དུ་དཔེ་མཛོད་འཛིན་སྐྱོང་མ་ལག་སོགས་འགྲེམས་སྤེལ་བྱས་ཡོད་པས། དེ་དག་གི་བཀོལ་སྤྱོད་དང་ཕན་ནུས། དེ་བཞིན་དུ་སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་གི་མ་འོངས་ལས་འཆར་སོགས་ཀྱི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། བརྗོད་བྱ་འདི་གི་སྟེང་ང་རང་ཚོའི་སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་གི་འགན་འཛིན་སེར་སྨད་དགེ་བཤེས་བློ་བཟང་སྨོན་ལམ་ལགས་གདན་འདྲེན་ཞུས་ཡོད། སྐུ་ངོ་སྨོན་ལམ་ལགས་དེ་རིང་གི་ལས་རིམ་འདི་ཕེབས་པ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ཨོ། བཀྲ་ཤིས་བདེ་ལེགས། ལགས་སོ། ནས་སྐུ་ངོ་སྨོན་ལམ་ལགས་ད་ཉེ་ཆར་འདི་ད་སྨོན་ལམ་ཞིབ་འཇུག་ཁང་གི་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་གི་བོད་རྒྱ་ཚིག་མཛོད་ནས་གསར་པ་ཅིག་ད་འགྲེམས་སྤེལ་བྱས་ཡ་རེད། ད་འདི་ཅིག་རྩིས་འཁོར་གི་ནང་དུ་བེད་སྤྱོད་བཏང་ཆོག་ཡ་དང་ཡང་དེ་བཞིན་དུ་ཁ་པར་གི་ནང་དུ་བེད་སྤྱོད་བཏང་ཆོག་ཡ་གི་བཀོལ་ཆས་དེ་འདྲ་གསར་པ་ཅིག་ཡིན་ཙང་། ད་དང་པོ་འདི་བོད་རྒྱ་ཚིག་མཛོད་འདི་གི་ད་ལོ་རྒྱུས་ན་ཉམས་ལེན་བྱེད་སྟངས་དེ་ག་འདྲ་ཅིག་ཡིན་ན། ལགས། པད་མ་རྡོ་རྗེ་ལགས། ད་ལྟ་དེ་བོད་རྒྱ་ཚིག་མཛོད་དེ་དེ་རེད། རྩ་བའི་ད་ལྟ་ང་ཚོའི་ཐའེ་ཝན་ལ་ཡོད་པའི་ད་ལྟ་ཐའེ་ཝན་རྒྱལ་སྤྱིའི་བོད་བརྒྱུད་ནང་བསྟན་ཞིབ་འཇུག་ཚོགས་པ་བྱས། ཨ་ནི་ང་ཚོས་ལས་ཁུངས་མཉམ་འབྲེལ་བྱས་བྱས། ཨ་ནི་སྔན་མ་ང་ཚོའི་ད་ལྟ་གི་མགྱོགས་པོའི་ཚིག་མཛོད་གཙོ་བོ་ད་ང་ཚོའི་བོད་པ་རྒྱ་ཡིག་སྦྱང་མཁན་དེ་གཅིག་གི་ཆེད་ལ་དམིགས་བྱས། ཨ་ནི་དེ་ནས་མགྱོགས་པོའི་ཚིག་མཛོད་ཅིག་བཟོས་བྱས། ད་ཁོ་སྤྱི་ཚོགས་སྒང་འདུག་སེ་ཁ་པར་གྱི་རིགས་རེད། ད་ག་ནང་བཞིན་གྱི་ཅིག་གློག་ཀླད་ཀྱི་རིགས་མ་འདྲ་བ་དེ་ཆེད་ལ་བེད་སྤྱོད་བཏང་ཐུབ་ཡ་ཅིག་བཟོས་ནས་ད་ཧ་ལམ་ལོ་གཅིག་ཕྱིན་པ་རེད། ཨ་ནི་དེའི་གཞུག་གུ་དེ་ང་ཚོ་ཡང་རིམ་པས་ད་ལྟ་བོད་རྒྱ་ཚིག་མཛོད་ཀྱི་ད་མཉེན་ཆས་གསར་པ་ཅིག་ད་ཉེ་ཆར་ང་ཚོས་བཟོས་བྱས། ཡང་སྤྱི་ཚོགས་སྒང་ལ་ཡང་འདུག་འདུག་སེ་རིན་མེད་ཀྱི་འགྲེམས་སྤེལ་ཞུ་ཡ་དང་། ཨ་ནི་འདིའི་ནང་ལོགས་ལ་ཡང་ཅིག་ཐ་སྙད་ཡིན་པས་ནས་ཧ་ལམ་ཅིག་ཁྲི་6་ལྷག་ཙམ་དེ་འདྲའི་ཅིག་ཡོད་པ་ཅིག་རེད། འོ་དེ་འདྲའི་གི་ད་མཉེན་ཆས་བཟོས་བྱས་ད་ང་ཚོའི་སྤྱི་ཚོགས་སྒང་ལ་ཡང་ད་གཙོ་བོ་ཅིག་བོད་དང་རྒྱའི་སྐད་ཡིག་ལ་ཡང་ཐུགས་སྣང་གནང་མཁན་དང་ཅིག་གི་ཞིབ་འཇུག་གནང་མཁན་དང་སློབ་སྦྱོང་བྱེད་མཁན་དང་དེ་འདྲའི་ལ་དམིགས་བྱས་བཟོས་བཞག་པ་དེ་འདྲ་ཞིག་རེད་ལ། ལགས་སོ། སྐུ་ངོ་སྨོན་ལམ་ལགས། ད་འདིའི་མཉེན་ཆས་གསར་པ་འདི་བོད་རྒྱ་ཚིག་མཛོད་ཆེན་མོ་འདི་ཟླ་བ་དང་པོ་གི་ཚེས་26་ལ་འགྲེམས་སྤེལ་བྱས་སོང་ང་། ད་ཁྱེད་གོང་དུ་དེའི་ནང་གི་མ་ཚིག་གི་ཁ་གྲངས་ཅིག་གསུངས་སོང་། ད་མ་ཚིག་དེ་ཚོ་ཅིག་གཞི་འཛིན་ས་དང་ད་གཙོ་བོ་ག་བ་ག་བ་ནས་བསྡུ་རུབ་བྱས་ཡ། ལགས། ད་ལྟ་འདི་བོད་རྒྱ་ཚིག་མཛོད་འདྲ་བོ་ཆ་བཞག་པ་ཡིན་ན་རྩ་བའི་ཁོ་ད་ང་ཚོའི་ད་བོད་ནང་ལ་བསྒྲིགས་བཞག་པའི་གི་བོད་རྒྱ་ཚིག་མཛོད་གསར་མ་ཟེར་གྱི་རེད། རྩ་བ་དེ་བྱས། དེའི་སྒང་ལ་ད་ང་ཚོ་སྔན་མ་ལྕང་སྐྱ་གི་ད་ལྟ་གོང་མ་ཆན་ལུང་སྐབས་ལ་བསྒྲིགས་བཞག་པའི་སྐད་ལྔ་ཤན་སྦྱར་ཟེར་ཡ་གི་ཚིག་མཛོད་ཅིག་ཡོད་རེད། ད་དེ་ཧ་ལམ་ཐ་སྙད་ཁྲི་1་མ་ཟིན་ཅིག་ཡོད་རེད། དེ་གཅིག་བྱས། དེའི་རྗེས་ལ་ཡ་ད་ལྟ་ མཁན་པོ་ཚུལ་ཁྲིམས་བློ་གྲོས་ཀྱིས་ད་གཙོ་འགན་བཞེས་བྱས་བསྒྲིགས་བཞག་པའི་གི་ཐ་སྙད་གསར་བའི་ཚིག་མཛོད་འདིའི་ནང་ལོགས་ལ་ཡང་བོད་རྒྱ་གི་ཐ་སྙད་ད་1000་ཟེར་བ་རེད། རྩ་བའི་དེ་རྗེས་ཡང་འདུག་སེ་ཡར་ཅིག་བཏང་བཞག་པ་ཞིག་རེད། ཨ་ནི་ཡང་ད་ལྟ་ང་ཚོས་ཅིག་ད་ཁོ་མཉེན་ཆས་ཟེར་མཁན་དེ་བཟོ་དུས་ཁོ་རིམ་པས་རིམ་པས་ད་ཁོ་བཟོ་བཅོས་རྒྱག་ཡ་དང་ཡར་རྒྱས་བཏང་ཡ་དང་དེ་འདྲའི་ཆོག་གི་ཡོད་པ་སོང་ཙང་ཡང་ང་ཚོས་ཅིག་གང་མགྱོགས་ཀྱི་བོད་རྒྱ་ནང་དོན་རིག་པའི་ཚིག་མཛོད་དེ་ད་ང་ཚོས་རིམ་པས་ཡར་བཅུག་ཡ་དང་དེ་འདྲའི་བྱས་བྱས་ཨ་ནི་ཁོ་ཅིག་རིམ་པས་རིམ་པས་ཡར་རྒྱས་བཏང་ཡ་གི་ད་ཁོ་དེང་སང་གི་ག་རེ་ཟེར་དགོས་རེད། འཕྲུལ་ལས་ཡིན་པས་ནི་རེད། དེ་ནས་ཅིག་མཉེན་ཆས་ཀྱི་རིགས་དེ་ཅིག་ཚང་མ་ཁོ་ད་དང་པོ་གཉིས་པ་གསུམ་པ་བྱས་བྱས་ཁོ་རིམ་པས་འགྲོ་ཡ་ཞིག་འདུག་ཁོ་ང་ཚོས་དེ་པང་དེ་འདྲས་བསྒྲིགས་བྱས་དེ་འདྲས་ཅིག་རེད། ཨ་ནི་རྒྱུ་ཆ་དེ་དེ་འདྲས་ཅིག་རེད་ལགས། ལགས་སོ། ད་འདི་ཉེ་ཆར་འགྲེམས་སྤེལ་བྱས་ཡ་འདི་བོད་རྒྱ་ཚིག་མཛོད་རེད། ད་འདིའི་སྔོན་ལ་ད་ཨ་ཁུ་སྨོན་ལམ་གི་དེའི་སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་གི་ཡང་རྒྱ་བོད་ཚིག་མཛོད་ཅིག་འགྲེམས་སྤེལ་བྱས་ཡོད་རེད། ད་འདི་གཉིས་ཆ་མ་འོངས་པ་ན་ཅིག་གཅིག་སྡུད་བྱེད་ཡ་དང་ད་ཅིག་བཀོལ་ཆས་གཅིག་གི་བཟོ་ཡ་དང་ཡང་ན་ཅིག་ཡང་གཉིས་ཆ་མཉམ་གཅིག་ཏུ་ཕྱོགས་གཅིག་ཏུ་བསྡུ་རུབ་བྱེད་ཡ་གི་འཆར་གཞི་དེ་འདྲ་ཨེ་ཡོད་ན་མེད་ན། དེ་ད་ལྟ་ང་ཚོ་དམིགས་བསལ་གང་ཡང་མེད། ཡིན་ནའི་ད་ང་ཚོ་རྗེས་མ་སྟབས་ད་དེ་རེད་བཏང་ཡོད་དོན་དག་ལ་ད་སྔས་མ་ཡིན་ན་ང་ཚོ་གི་དབྱིན་བོད་ཚིག་མཛོད་དང་བོད་དབྱིན་ཚིག་མཛོད་ཕྱོགས་གཅིག་ཏུ་འདུག་སེ་བསྒྲིགས་བྱས་བཟོས་ཡོད་རེད། ཨ་ནི་དེ་ནང་བཞིན་བྱས་བྱས་ད་ལྟ་གི་རྒྱ་བོད་དང་བོད་རྒྱ་ཕྱོགས་གཅིག་ལ་འདུག་སེ་བསྒྲིགས་ཡ་བྱས། ཨ་ནི་དེ་སྒང་ལ་ད་ང་ཚོ་དམིགས་བསལ་གྱི་ཁྱད་ཆོས་རོ་གཅིག་བལྟས་ཡོད་རེད། ད་རྒྱ་ནག་གི་ག་རེ་ཟེར་དགོས་རེད། ད་简体繁体ཟེར་གྱི་འདུག་ད་ཡི་གེ་གསར་པ་དང་ཡི་གེ་རྙིང་པ་ལབ་དགོས་མིན་འགྲོ། དེའི་གི་འགྲོ་སྟངས་གཉིས་ཀ་ཡོད་པ་བྱས། ཨ་ནི་རྒྱ་ནག་སྐམ་སའི་གི་ད་ང་ཚོའི་སྒྲ་གདངས་ཀློག་སྟངས་ཀྱི་ཕིན་གྱི་འགྲོ་སྟངས་དེ་ཡོད་པ་བྱས། ཨ་ནི་ཡང་ད་ལྟ་ཐེ་ཝན་དུ་བེད་སྤྱོད་བཏང་དེ་གི་ཡང་ཁོ་རང་ཚོའི་འགྲོ་སྟངས་ཡོད་པ། ཕྱོགས་གཉིས་ཆ་ལ་བེད་སྤྱོད་ཡོད་པ་གི་འདུག་སེ་གཅིག་བཟོས་ཡོད་རེད། ཨ་ནི་ཡང་མ་འོངས་པ་དེ་གཅིག་ཕྱོགས་གཅིག་ཏུ་སྒྲིག་ཡ་དང་ཨ་ནི་དེ་ནས་རིམ་པས་ད་ལྟ་ཡར་རྒྱས་བཏང་ཡ་དང་ཨ་ནི་དེ་འདྲས་ང་ཚོས་རིམ་པས་རིམ་པས་བྱས་ཆོག་གི་རེད་ལ། ལགས་སོ། ད་བོད་རྒྱ་ཚིག་མཛོད་འདི་འགྲེམས་སྤེལ་བྱས་ནས་ད་རུང་ཟླ་བ་གཅིག་འགྲོ་གི་ཡོད་མ་རེད། ཡིན་ན་ཡང་ཅིག་བེད་སྤྱོད་བཏང་མཁན་དང་མར་ཕབ་ལེན་བྱེད་མཁན་ཅིག་མང་པོ་ཞིག་བྱུང་ཡོད་པའི་རྣམ་པ་ཞིག་འདུག་ད་ལྟ་ཅིག་ཕབ་ལེན་ག་ཚོད་ཅིག་བྱུང་ཡོད་ན། ད་ལྟ་དེ་བོད་རྒྱ་ཚིག་མཛོད་དེ་ད་ལྟ་གསལ་པོ་རང་ཧ་གོ་མ་རེད། ད་ཁོ་གཙོ་བོ་ཅིག་ཟླ་བ་གཅིག་རྗེས་ནས་ཁོ་དེ་གི་གྲུབ་འབྲས་དེ་ཐོན་ཡ་དེ་འདྲ་རེད། ད་དེའི་སྔོན་གྱི་ད་ང་ཚོའི་རྒྱ་བོད་ཚིག་མཛོད་འདྲ་བོ་ཆ་བཞག་པ་ཡིན་ན་ལོ་གཅིག་དང་ཟླ་བ་བཅུ་གྲངས་ཤིག་འགྲོ་གི་ཡོད་རེད། ཨ་ནི་དེའི་ནང་ལོགས་ལ་ད་ང་ཚོའི་ཀུ་ཤུ་གི་ད་ཁ་པར་དང་ཨ་ནི་ལག་པ་འཁྱེར་ཡ་དེ་གཉིས་གཅིག་པོ་ལ་ཨ་ནི་ས་ཡ་109,000་ལྷག་ཙམ་འདུག་སེ་ཕབ་ལེན་གནང་ཤག་དེ་བྱེད་དུས་སྤྱི་བཏང་གི་ཆ་ནས་བྱས་ན་ཧ་ཅང་གི་བེད་སྤྱོད་ཆེན་པོ་རེད། དཔེར་ན་ང་ཚོ་ད་ལྟ་གི་སྨོན་ལམ་ཚིག་མཛོད་ཆེན་པོ་འདྲ་བོ་ཆ་བཞག་པ་ཡིན་ན། ཀུ་ཤུའི་ཁ་པར་དང་དེ་ད་ཀུ་ཤུའི་ལག་པ་འཁྱེར་ཡ་དེ་གཉིས་ཆ་གཅིག་པུའི་ནང་ལོགས་ལ་ས་ཡ་210,000་ལྷག་ཙམ་འདུག་སེ་ཕབ་ལེན་གནང་ཡོད་རེད། ཨ་ནི་ད་དེ་འདྲ་བོ་བྱས་ན་ང་རང་ཚོ་བོད་པའི་སྤྱི་ཚོགས་ལ་བསམ་བློ་བཏང་པས་ན་ཁྱབ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། ང་རང་ཚོ་གཅིག་དཔེར་ན་བོད་མི་ས་ཡ་གཅིག་འདྲ་བོ་ཞིག་ཆགས་བཅུག་ཡིན་པ་ཡིན་ན། ཨ་ནི་གསུམ་ཆ་གཅིག་གིས་ད་ཀུ་ཤུའི་ཁ་པར་གྱི་ནང་ལོགས་ལ་ཡ་ཁོ་ད་ལྟ་གི་ཚིག་མཛོད་དེ་བེད་སྤྱོད་བཏང་གི་ཡོད་པ་དེ་གསལ་པོ་ཆགས་ཀྱི་ཡོད་རེད། ཨ་ནི་དེ་ནས་གཅིག་གི་ད་ལྟ་གི་ཨན་ཌྲོ་ཡིཌ་ཟེར་དེ་གི་ད་ཁ་པར་རིགས་མི་འདྲ་བ་མང་པོ་ཞེ་པོ་ཅིག་ཡོད་པ་དེ་བྱས་ད་ང་ཚོའི་གྲངས་ཐོ་དེ་གསལ་པོ་ཞིག་ཧ་གོ་གི་ཡོད་མ་རེད། གང་ཡིན་ཟེར་ན་ད་ང་ཚོས་དེ་གུ་གལ་པི་ལེ་དེ་ད་བོད་ནང་ལོགས་བེད་སྤྱོད་བཏང་ཐུབ་ཀྱི་ཡོད་མ་རེད་པ། དེ་མེད་པ་སོང་ཙང་ད་ང་ཚོའི་བོད་ནང་གི་དྲ་རྒྱ་དེ་འདྲ་མང་པོ་བྱས། ཨ་ནི་ཡང་ཨན་ཌྲོ་ཡིཌ་གི་ནང་ལོགས་ཀྱི་མཉེན་ཆས་དེ་ཚོ་ཕར་ཚུར་ག་པར་བསྐུར་ནའི་བསྐུར་ཆོག་པ་ཅིག་དེ་འདྲ་ཅིག་དབང་གིས་ཧ་གོ་གི་ཡོད་མ་རེད། ཨ་ནི་དེ་མིན་པའི་ད་ང་ཚོ་གི་གློག་ཀླད་ཀུ་ཤུ་གི་གློག་ཀླད་རེད། ཨ་ནི་དེ་ནས་ད་ལྟ་ང་ཚོའི་ག་རེ་ཟེར་དགོས་རེད། ཝིན་ཌོ་ཟེར་དགོས་རེད། དེ་གི་གློག་ཀླད་རིགས་དེ་ཚོ་ད་ཆ་ཚང་དུ་ཚུད་ཡོད་པ་སོང་ཙང་ཡང་ཁོ་ཅིག་བེད་སྤྱོད་བཏང་ངེས་ཀྱི་ཁྱབ་ཁོངས་དེ་དང་ང་ཚོའི་བོད་ཀྱི་མི་གྲངས་འབོར་བལྟས་པ་ན་ཧ་ཅང་གི་ད་ཁྱབ་ཚད་གང་ལ་གང་འཚམ་ཆེན་པོ་འདྲ་བོ་ཆགས་བསྡད་ཀྱི་འདུག་ལ། ལགས་སོ། ཨ་ཁུ་སྨོན་ལམ་ལགས། དེ་ཅིག་ས་ཡ་210,000་ལབ་ན་ད་ཆུང་ཆུང་དེ་འདྲ་ད་མ་རེད། ཅེས་གསུངས་པ་ནང་བཞིན་ད་བོད་མི་ས་ཡ་6་གི་ནང་ནས་ད་ཡི་གེ་ཤེས་མཁན་དང་བེད་སྤྱོད་བཏང་ཤེས་མཁན་ག་ཚོད་ཅིག་ཡོད་ན་ར་ཅིག་ས་ཡ་5་ས་ཡ་4་དེ་འདྲ་ཅིག་བརྩིས་ཡོད་ན་ར་ད་ཕལ་ཆེར་ཞེ་པོ་ཅིག་ཟིན་གྱི་ཡོད་ཙང་ད་རུང་ས་ཡ་210,000་མ་ཡིན་པ་ད་རུང་དེ་ལས་བརྒལ་ཡོད་རེད་བ། ད་དཔེར་ན་ཅིག་ཁྱེད་གོང་དུ་གསུངས་པ་ནང་བཞིན་ད་གུ་གལ་པི་ལེ་ནང་གི་ག་ཚོད་ཅིག་ཕབ་ལེན་བྱས་ཧ་གོ་གི་མེད་ཙང་ཅིག་བྱས་ན་ས་ཡ་3་འདྲ་འགྲོ་གི་མེད་འགྲོ། ལགས་ཏན་ཏན་འགྲོ་གི་རེད། ད་དཔེར་ན་ང་ཚོས་ད་ལྟ་ས་ཡ་2་ལྷག་ཞུས་དེ་དེ་རེད། ཀུ་ཤུའི་ཁ་པར་གྱི་བརྒྱ་ཆ་89་ཞིག་བཟུང་གི་འདུག་དེ་གི་ས་ཡ་2་དེ་ནང་ནས་ཨ་ནི་ཨའི་ཕེཌ་ཟེར་བ་ད་ལག་པ་ལ་འཁྱེར་ཡ་ཀུ་ཤུ་དེ་དེ་ལྷག་མ་བྱས། ཨ་ནི་ཨའི་པོཌ་ཟེར་ཡ་དེ་བརྒྱ་ཆ་1་ཙམ་ཅིག་རེད། འོ་དེ་འདྲའི་བྱས་ཡོང་དུས་ད་ཀུ་ཤུ་གི་ཁ་པར་དང་དེ་འདྲའི་འཁྱེར་མཁན་ཁོ་རང་ད་ས་ཡ་210,000་ལྷག་ཡོད་པ་དེ་གསལ་པོ་རེད། ད་ལྟ་ཞུས་མེད་མཁན་དེ་འདྲའི་ཡོད་ཆོག་གི་རེད་པ། ད་ཁོ་ད་དཔེར་ན་ང་ཚོས་ཅིག་སྨོན་ལམ་ཚིག་མཛོད་ཆེན་པོ་འདྲ་བོ་ཆ་བཞག་པ་ན་ད་བོད་པ་རང་རྐྱང་པ་ཅིག་བེད་སྤྱོད་བཏང་མ་གཏོགས་གཞན་པ་ཁོ་ཞེ་པོ་ཞེ་པོ་ཅིག་ཁོ་བེད་སྤྱོད་རྒྱག་ཡོད་མ་རེད་པ། ཡང་རྒྱ་བོད་ཚིག་མཛོད་དང་བོད་རྒྱ་ཚིག་མཛོད་དེ་ཚོ་ཡིན་ན་ཡང་ཁོ་རྒྱའི་མི་རིགས་ཅིག་བོད་ཀྱི་ཆོས་དང་རིག་གཞུང་ལ་ཡང་ཐུགས་སྣང་གནང་མཁན་དང་དེ་ཚོ་ཚང་མས་བེད་སྤྱོད་ཡོད་ཆོག་གི་རེད་པ་ལགས། རེད། ལགས་སོ། ཨ་ཁུ་སྨོན་ལམ། ད་ཉེ་ཆར་གསར་དུ་འགྲེམས་སྤེལ་བྱས་ཡོད་གི་བོད་རྒྱ་ཚིག་མཛོད་འདི་ཅིག་ད་ཀུ་ཤུ་མ་ལག་གཅིག་པོ་མ་རེད། ད་མ་ལག་ཡང་ཕྱོགས་མང་པོ་ཅིག་གི་ནང་འགྲོ་ཐུབ་ཡ་དང་ཕབ་ལེན་བྱ་ཐུབ་ཡ་བེད་སྤྱོད་གཏོང་ཐུབ་ཡ་དེ་འདྲ་ཞིག་ཡིན་པ། ལགས། དེ་འདྲ་རེད། ད་ང་ཚོའི་རྩ་བའི་གི་ད་ལྟ་ཨན་ཌྲོ་ཡིཌ་ཟེར་དེ་འདི་གི་མ་ལག་འདི་ད་འཛམ་བུ་གླིང་གི་ཁ་པར་གི་བརྒྱ་ཆ་འདྲ་བོ་མ་སོང་ན་80%ཟིན་བསྡད་པ་རེད་བ། ཀུ་ཤུ་ཁ་པར་འདྲ་བོ་བྱས་ན་ད་འཛམ་བུ་གླིང་གི་ཁ་པར་གི་མང་ཉུང་གི་བརྒྱ་ཆ་དེ་ད་ཧ་ལམ་10ལྷག་དེ་འདྲ་ཞིག་མ་བྱས་ཡོད་མ་རེད། ད་གཅིག་པུ་འདི་ཨན་ཌྲོ་ཡིཌ་གི་མ་ལག་འདི་ད་ང་ཚོས་ཅིག་གྲངས་ཐོ་འདྲ་ག་འདྲས་ཆགས་ཡོད་མེད་གསལ་པོ་དེ་ཧ་གོ་མ། ད་བོད་པའི་ནང་ལོགས་འདྲ་བོ་ཆ་བཞག་པ་ཡིན་ན་ཁོ་དྲ་རྒྱ་འདྲ་མི་འདྲ་སྒང་ལ་བཞག་བཞག་ཡོད་པ་སོང་ཙང་ཁོ་ཧ་གོ་མི་འདུག་ལ། རེད། ལགས་སོ། ཡང་དེ་བཞིན་དུ་འདིའི་ཕྱི་ཟླ་དང་པོ་གི་ཚེས་པ་7གི་ཉི་མ་དེ་ལ་ད་རྡོ་རྗེ་གདན་ནས་འབྱུང་རྩིས་ཨུཏྤལ་སྔོན་པོ་ཟེར་ནས་དེ་འདྲ་ཞིག་འགྲེམས་སྤེལ་བྱས་སོང་ང་། ད་འགྲེམས་སྤེལ་གྱི་མཛད་སྒོ་ར་རྒྱ་ཆེན་པོ་ཞིག་བསྡུས་སོང་། དང་པོ་འདི་འབྱུང་རྩིས་ཨུཏྤལ་སྔོན་པོ་ལབ་པ་འདི་ག་རེ་ཡིན་ན་ངོ་སྤྲོད་ཞིག་གནང་རོགས་གནང་། ད་འབྱུང་རྩིས་ཨུཏྤལ་སྔོན་པོ་ཟེར་དེ་དེ་གཙོ་བོ་དེ་ད་རྩ་བའི་ཁོ་རང་དེ་རེད། ང་ཚོས་ད་སྐར་རྩིས་ནག་རྩིས་ཟེར་ཡ་གི་ནག་རྩིས་བྱས། ནག་རྩིས་དང་འབྱུང་རྩིས་ཟེར་ད་ང་ཚོའི་བོད་པ་གི་ཐ་སྙད་གཉིས་འདྲ་བོ་ཅིག་རེད། ད་ནག་རྩིས་ལབ་ཡིན་ན་དེ་དང་པོ་དར་ས་དེ་རྒྱ་ནག་ནས་བྱུང་བ་སོང་ཙང་ཁོ་ནག་རྩིས་ཟེར་ལབ་དེ་གོ་རེད་བ། སྐར་རྩིས་ནག་རྩིས་ལབ་དེ། ཨ་ནི་འབྱུང་རྩིས་ལབ་དེ་ད་གཙོ་བོ་ཅིག་འབྱུང་བ་གི་ཁམས་དང་དེ་ནས་སྨེ་བ་དང་སྤར་ཁ་དང་དེ་འདྲས་བྱས་བྱས་ད་མི་གཅིག་བདེ་སྡུག་དང་ལེགས་ཉེས་དང་འདི་འདྲའི་གི་ཁོ་རྩིས་སྐོར་ར་ཅིག་ཆགས་དེ་གོ་རེད་བ་ཁོ། ཨ་ནི་ཨུཏྤལ་སྔོན་པོ་ཟེར་ཡ་དེ་ད་ཀཿཐོག་དགེ་རྩེ་བསྟན་པ་རྣམ་རྒྱལ་ཟེར་མཁན་ད་སྔས་མ་མཁས་པ་ཆེན་པོ་ཅིག་ཡོད་རེད། ཁོང་གིས་རྩོམ་བཞག་པའི་གི་འབྱུང་རྩིས་ཀྱི་དཔེ་ཆ་དེའི་མིང་རེད། ཨ་ནི་གཞུག་གུ་དེ་ང་ཚོའི་ད་ལས་ཁུངས་ངོས་ནས་ཅིག་རིམ་པས་ཅིག་ད་ང་རང་ཚོའི་བོད་ཀྱི་ཅིག་རིག་པའི་གནས་10མཚོན་པའི་ད་གང་ལྟར་གློག་གི་ནང་ལ་བཟོ་དགོས་ཡ་གི་རིགས་དེ་ཅིག་ཆ་ཚང་ཅིག་བཟོ་ཐུབ་ན་བསམ་པའི་རེ་བ་དང་ཅིག་དཀའ་ལས་རོགས་ཅིག་བརྒྱབ་བསྡད་དགོས་རེད། དེ་བྱེད་དུས་ཨ་ནི་གཞུག་གུ་ང་ཚོའི་ཀཿཐོག་དགེ་རྩེ་རིན་པོ་ཆེ་དང་ཁོང་ལ་ཡ་འདུག་སེ་ཡ་ཞུས་བྱས། ཨ་ནི་ཁོང་གིས་མཐུན་འགྱུར་གནང་། ཨ་ནི་ང་ཚོ་མཉམ་འབྲེལ་བྱས་བྱས། ཨ་ནི་ང་ཚོ་ཅིག་སྤྱི་ཚོགས་སྒང་ལ་ཡ་ཅིག་རིན་མེད་དེ་འགྲེམས་སྤེལ་ཞུ་ཡ་དང་དེ་འདྲའི་བྱས་བྱས་ང་ཚོ་མཉམ་འབྲེལ་བྱས་བཞག་པ་གཅིག་རེད། ཨ་ནི་གཙོ་བོ་དེ་ད་མིང་དེ་དེ་རེད། ཨུཏྤལ་སྔོན་པོ་ཟེར་དེ་དེ་ཁོ་རང་རྩིས་གཞུང་གི་དཔེ་ཆ་དེ་མིང་རེད། མིང་དེ་ང་ཚོ་འདུག་སེ་རང་འཇགས་བཞག་བྱས་དེ་རེད། ཨ་ནི་གཙོ་བོ་དེ་ད་དེ་ལས་ཀ་ག་རེ་ཡོད་ཞུས་པ་ཡིན་ན་ད་ང་རང་ཚོ་བོད་པ་ལ་ཡ་ཅིག་བོད་པའི་ཆོས་དང་རིག་གཞུང་གི་དབང་གིས་ཅིག་རྩིས་སྐོར་ཡ། དཔེར་ན་ཅིག་མི་གྲོངས་པ་ཡིན་ན་རྩིས་སྐོར་ཡ། ཨ་ནི་མི་འདུག་སེ་གསར་པ་སྐྱེས་པ་ཡིན་ན་ཡང་ཁོ་ཚེ་རབས་ལ་རྩིས་སྐོར་ཡ། ཨ་ནི་དེ་ནས་ཅིག་མི་རེ་རེ་གི་ཅིག་ལོ་རེ་ལོ་རེ་གི་ཁེག་རྩིས་དང་། དེ་ནས་ང་ཚོ་ཆང་ས་རྒྱབ་དུས་ཀྱི་བག་རྩིས་དང་། ཨ་ནི་དེ་ནས་ཅིག་ད་ང་ཚོའི་ག་རེ་ཟེར་དགོས་རེད། ཅིག་ནད་པ་ལ་རྩིས་སྐོར་ཡ་དང་། ཨ་ནི་དེ་ནས་ཅིག་ལྷ་དང་འདྲེ་དང་དེ་འདྲས་མཐོང་པ་ཡིན་ན་ཡང་ཁོ་རྩིས་སྐོར་ཡ་དེ་འདྲས་ཅིག་གི་ད་རྩིས་འགོ་མ་འདྲ་བ་ཧ་ལམ་ཁག་15འདྲ་ཅིག་དེ་ནང་ལོགས་ཡོད་རེད། ཨ་ནི་ང་ཚོས་བཟོ་ཡ་དེ་ད་གཙོ་བོ་དམིགས་བསལ་གཙོ་བོ་དེ་ད་ང་ཚོ་སྤྱིར་བཏང་གི་ད་རྩིས་ཤེས་མཁན་དེ་བྱས་ལ་ཁོ་དུས་ཚོད་སྟབས་བདེ་ཡ་ཡོང་ཡ་དོན་དག་ལ། དཔེར་ན་ང་རང་ཡང་ཅིག་ཉམས་མྱོང་འདྲ་འདུག་སེ་ཞུ་དགོས་ཡིན་ན། སྔས་མ་ང་ཚོ་ད་ལྷོ་ཕྱོགས་ལ་འདུག་སེ་བསྡད་དུས་ང་གཞིས་ཆགས་ཁག་ཐོག་ནས་མི་དེ་འདྲ་གྲོངས་པ་ཡིན་ན་ཨ་ནི་རྩིས་སྐོར་མཁན་དེ་ཁག་པོ་ཞེ་པོ་ཅིག་རེད་ཁོ། ཨ་ནི་དེ་འདྲ་སོང་ཙང་ད་ང་རང་ཚོ་མི་གཅིག་གྲོངས་པ་ཡིན་ན་རྩིས་སྐོར་མཁན་ཅིག་མེད་པ་ཡིན་ན་ཡང་ཁོ་ཅིག་ད་ང་རང་ཚོའི་ཅིག་སྤྱི་ཚོགས་ཀྱི་རིག་གཞུང་དང་དེ་འདྲའི་དབང་གིས་ཅིག་རྣམ་རྟོག་ར་རྩ་བ་ནས་སེལ་མ་ཐུབ་པའི་བཟོ་འདྲ་འདུག་སེ་ཆགས་བསྡད་པ་རེད་བ་ཁོ། ཨ་ནི་དེ་འདྲ་ཅིག་དེ་དུས་ནས་ཨོ་ད་དེ་འདྲ་ཅིག་བཟོ་ཐུབ་ན་འདྲ་བ་ཅིག་དྲན་གྱི་ཡོད། ཨ་ནི་གཞུག་གུ་ད་ང་ཚོའི་རིམ་པས་མཉེན་ཆས་དེ་བཟོ་ཡ་དེ་ང་ཚོ་ཅིག་དེ་གློག་གི་མཉེན་ཆས་བཟོ་ཐུབ་པ་གཅིག་པུ་གིས་འགྲིག་གི་ཡོད་མ་རེད། ཨ་ནི་ང་ཚོ་རིམ་པས་ཅིག་རྩིས་པ་ཁོ་རང་གི་གཞུང་ལུགས་ལ་དངོས་གནས་ཉམས་མྱོང་ཡོད་པ་དེ་འདྲ་གི་རྩིས་པ་གཉིས་རེ་ཅིག་གདན་འདྲེན་ཞུས། ཨ་ནི་མཐའ་མ་དེ་ད་དུང་ང་ཚོ་ཅིག་ཐག་མ་ཆོད་པ་དེ་འདྲ་བྱུང་བས་ན་ཁོ་རང་གི་མི་རབས་ནས་མི་རབས་བརྒྱུད་པའི་དེ་ནས་ཅིག་རྩིས་པ་ཉམས་མྱོང་ཡོད་པ་དང་། ཨ་ནི་ལྷག་པར་དུ་ཡང་ཁོ་རྩིས་གཞུང་དེ་ཚོ་ལུགས་སྲོལ་མ་འདྲ་བ་མ་འདྲ་བ་སོང་ཙང་ཡང་འབྱུང་རྩིས་ཨུཏྤལ་སྔོན་པོ་ལ་དམིགས་བསལ་གྱི་ཁྱད་ཆོས་ཡོད་པ་དེ་འདྲ་ཡང་ཚོ་ཡང་བོད་ནང་ལོགས་དུ་བ་ནས་ཡང་མི་རྒན་པ་དེ་འདྲས་འདུག་སེ་བཀའ་འདྲི་བཀའ་སློབ་ཞུས་བྱས་འདུག་སེ་ཐག་གཅོད་བྱས་བཞག་པ་ཅིག་རེད། ཨ་ནི་དེའི་རྩིས་དེ་སྤྱིར་བཏང་གི་བྱས་པས་ན་མི་སུ་འདྲ་བ་ཅིག་གིས་སོ་སོ་རྩིས་སྐོར་དགོས་ཡིན་ན་སྐོར་བ་ཡིན་ན་འགྲིག་པ་ཅིག་རེད། ད་རྩ་བའི་རྩིས་སྐོར་ཡ་དེ་རྗེས་ཀྱི་འགྲོ་སྟངས་དེ་ཅིག་ཏག་ཏག་ཅིག་ད་ལས་སླ་པོ་ཞེ་པོ་ཅིག་རེད། ད་གཙོ་བོ་ཅིག་སོ་སོའི་རྩིས་སྐོར་ཡ་གི་བརྗོད་གཞི་དེ་དག་དཔེར་ན་ཅིག་མི་གྲོངས་ཆོག་ཡིན་པ་ཡིན་ན་རེད། དེ་ནས་ཅིག་ཚེ་རབས་ལ་རྩིས་སྐོར་ཡ་ཡིན་ན་ག་རེ་ན་ཅིག་འདམ། ཨ་ནི་མི་དེ་གི་མིང་དང་ཅིག་ལོ་དང་དེ་ནས་ཟླ་བ་ཚེས་གྲངས་དེ་ཅིག་ཏག་ཏག་ཅིག་འདེམས་བཞག་པ་ཡིན་ན་རྩ་བའི་ཅིག་འགྲེལ་བཤད་དེ་ཅིག་ཆ་ཚང་ཀློག་གི་ཡོང་ཡ་ཞིག་རེད། ཨ་ནི་ད་མཐའ་མ་དེ་རྩིས་འབྲས་དེ་ད་མི་སོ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 ་གི་བླང་དོར་བྱེད་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། ད་དཔེར་ན་ཅིག་མི་དཔལ་འབྱོར་སྐྱོ་བོ་དེ་འདྲ་ཡིན་པ་ཡིན་ན་ཡང་ཁོ་ཅིག་རྩིས་འབྲས་ཀྱི་ཞབས་བརྟན་དེ་ཅིག་ཡར་བསྡུ་ཡ་དང་དེ་འདྲས་ཅིག་ད་སོ་སོ་བྱེད་ཐུབ་དགོས་རེད་མི་ཤེས། གཞན་རྩ་བའི་ཆ་ནས་ཚང་མ་ཀློག་བཟོ་ཡ་དེ་འདྲས་ཅིག་བཟོས་ཡོད་རེད་ལ། ལགས་སོ། སྐུ་ངོ་ལགས། ད་ཁྱེད་གོང་དུ་ངོ་སྤྲོད་བྱས་བསྡད་དེ་ད་ད་ཐེངས་ཀྱི་དབུ་འབྱེད་མཛད་སྒོའི་སྟེང་དུ་སྔ་འགྱུར་རྙིང་མ་གི་དབུ་འཛིན་ཁྲི་རབས་བདུན་པ་ད་ཀཿཐོག་དགེ་བཤེས་རིན་པོ་ཆེ་འདུག་ད་མ་གཏོགས་ད་རུང་ཡང་བླ་ཆེན་ཁག་མང་པོ་ཅིག་ཕེབས་ཡོད་ཙང་ད་མཛད་སྒོའི་སྒང་འདི་ལ་ཅིག་མཉམ་ཞུགས་གནང་མཁན་གཞན་དག་སུ་སུ་ཡོད་ན། ད་མཉམ་ཞུགས་གནང་མཁན་གཙོ་བོ་དེ་རེད། ད་ང་ཚོའི་དགའ་ལྡན་ཁྲི་རིན་པོ་ཆེ་བྱས། ཨ་ནི་ཀཿཐོག་དགེ་བཤེས་རིན་པོ་ཆེ་བྱས། ཨ་ནི་དེ་ནས་ཀིརྟི་རིན་པོ་ཆེ་བྱས། ཨ་ནི་དེ་ནས་ང་ཚོའི་གདན་ས་ཁག་གི་གྲྭ་ཚང་དྲུག་གི་མཁན་པོ་ཆ་ཚང་ཅིག་ཕེབས་ཡོད་རེད། ཨ་ནི་དེ་ནས་དགའ་ལྡན་ཕོ་བྲང་གི་དྲུང་ཆེ་རྣམ་པ་རེད། ཨ་ནི་དེ་ནས་ད་ང་ཚོའི་སྨོན་ལམ་ཚིག་མཛོད་ཆེན་མོ་རྩོམ་སྒྲིག་གནང་མཁན་ད་རྡོ་རྗེ་གདན་ལ་ཕེབས་ཡོད་པ་དེ་བྱས་ཡོད་རེད། ཨ་ནི་དེ་ནས་ཅིག་ཡང་དམིགས་བསལ་གྱི་ང་ཚོ་ཀཿཐོག་གི་ཆོས་བརྒྱུད་འཛིན་པ་དེ་འདྲས་ཀྱི་ཅིག་བླ་མ་དང་དེ་འདྲས་མང་པོ་ཕེབས་ཡོད་རེད། ཨ་ནི་དེ་ནས་ང་ཚོ་ཡང་ཅིག་སྤྱི་ཚོགས་སྒང་ནས་ཅིག་ཤེས་ཡོན་པ་དང་ཨ་ནི་དེ་ནས་ཅིག་མཁས་དབང་དང་དེ་འདྲས་མང་པོ་བྱས་བྱས་བསྡོམས་པས་ད་ང་ཚོ་ཅིག་མི་200་ལྷག་ཙམ་འདུག་སེ་འཛོམས་བྱས་འདུག་སེ་རེད་ན། ལགས་སོ། ད་གོང་གི་པར་གྱི་ནང་ད་བལྟས་པ་ན་ཅིག་དགའ་ལྡན་ཁྲི་པ་ལ་སོགས་པ་མང་པོ་ཅིག་གིས་གསུང་བཤད་གནང་ཡོད་ས་རེད། ཡང་གསུང་བཤད་ཀྱི་ནང་དོན་གཙོ་བོ་དང་ཡང་ཅིག་བསླབ་བྱ་ཁྱེད་རང་ཚོ་བསླབ་བྱ་ག་རེ་ག་རེ་ཅིག་གནང་ཡོད་ན། ད་གཙོ་བོ་ཅིག་དགའ་ལྡན་ཁྲི་རིན་པོ་ཆེ་གིས་ད་འདུག་སེ་བཀའ་སློབ་ལམ་སྟོན་ད་ཟབ་ཅིང་རྒྱས་པ་འདུག་སེ་གནང་ཡོད་རེད། འོན་གོང་གི་གསུང་ཡ་དོན་དག་གཙོ་བོ་གཅིག་དེ་རེད། ད་སྔས་མ་འདྲ་བོ་ཆ་བཞག་པ་ཡིན་ན་ཅིག་གདན་ས་ཁག་ལ་ཡ་ཅིག་རིག་གནས་སྦྱང་ཡ་དང་ཨ་ནི་རྩིས་དང་དེ་འདྲས་བྱས་པ་ན་ལྷག་པར་དུ་ཅིག་ཡི་གེ་དེ་འདྲས་སྦྱངས་པ་ཡིན་ན་ཡང་ཅིག་ག་རེ་ཟེར་དགོས་རེད། ཁ་རྒྱུན་ལ་འོ་ད་དེ་ཅིག་སྐུ་དྲག་བྱེད་མཁན་གྲོས་ཤག་ཟེར་འདྲ་བོ་དེ་འདྲས་ཀྱི་ཁ་རྒྱུན་དེ་འདྲས་ཡོད་རེད། ཨ་ནི་ཡིན་ནའི་ད་དེ་དུས་ཚོད་ཀྱི་འགྱུར་བ་ཕྱིན་བྱས་ཨ་ནི་ད་དེང་སང་འདྲ་བོ་ཆ་བཞག་པ་ན་ཅིག་གདན་ས་ཁག་གི་ནང་ལོགས་ལ་ཡ་ཅིག་གི་རིག་གནས་ཁག་ལ་དོ་སྣང་བྱེད་དགོས་ཡ། ཅིག་བོད་ཀྱི་རིག་པའི་གནས་ཚང་མ་ལ་དོ་སྣང་བྱེད་དགོས་ཡ། ཨ་ནི་སྐད་ཡིག་དང་དེ་ཚོ་ཅིག་གདན་ས་ཁག་དེ་ཚོའི་ནང་དོ་སྣང་བྱེད་དགོས་ཡ་དེ་གལ་ཆེན་པོ་རེད། ཨ་ནི་དེའི་གཙོ་བོ་དེ་ད་ཁོ་དུས་ཚོད་ཀྱི་འགྱུར་བ་དང་མིའི་འགྲོ་སྟངས་ལ་འདུག་སེ་ཤུགས་བྱས་ཨ་ནི་རིམ་པས་རིམ་པས་འགྱུར་བ་གཏང་དགོས་རེད་ཟེར་འདུག་སེ་བཀའ་སློབ་ལམ་སྟོན་དེ་འདྲས་གནང་བྱུང་ན། ལགས་སོ། ད་ཨ་ཁུ་སྨོན་ལམ་ལགས་ཀྱིས་ད་ཉེ་ཆར་འགྲེམས་སྤེལ་བྱས་པའི་འདིའི་འབྱུང་རྩིས་ཨུཏྤལ་སྔོན་པོ་འདི་གཞན་དག་དང་མ་འདྲ་བ་བྱས་ནས་ད་Windows Computer་ཟེར་གོ་ནོ་ད་ཅིག་སྐར་ཁུང་གི་རྟགས་ཅན་གྱི་རྩིས་འཁོར་གྱི་ནང་ང་མ་གཏོགས་ཀུ་ཤུ་རྟགས་ཅན་དང་གཞན་པ་ནང་ང་ཅིག་བེད་སྤྱོད་བཏང་ཡ་མེད་ཡ་འདྲ་བོ་ཅིག་བཟོས་ཡོད་ས་རེད། དེ་གི་རྒྱུ་མཚན་ད་ག་རེ་ཡིན་ན། ད་དེ་གཙོ་བོ་གཅིག་ད་དེ་རེད། ད་ང་ཚོས་མཉེན་ཆས་དེ་བཟོ་ཡ་དེ་རྩ་བའི་ཆ་ནས་ཁོ་བཟོ་མཁན་ཁོ་རང་དུས་ཚོད་དང་ལས་ཀ་དང་དེ་འདྲའི་སྒང་ནས་ལས་སླ་བོ་ཅིག་མ་རེད་ཁོ། དེ་རྒྱབ་ལྗོངས་ཀྱི་འགྲོ་སྟངས་དེ་རྙོག་དྲ་ཚ་བོ་ཅིག་རེད་པ་ཁོ། ད་མདོར་བསྡུས་པ་ཡིན་ན་ཁོ་གློག་གི་ཅིག་རྩིས་ཀྱི་འགྲོ་སྟངས་ཆ་ཚང་ཅིག་ཤེས་པ་ཅིག་བཟོ་དགོས་ཀྱི་ཡོད་དུས། དེའི་དུས་ཚོད་མང་པོ་དང་ཅིག་ལས་ཀ་མང་པོ་བྱེད་དགོས་ཡ་ཅིག་རེད། ཨ་ནི་གཉིས་པ་དེ་ད་ང་ཚོས་དཔེར་ན་ཅིག་ཁོ་རང་རྩིས་ཀྱི་ལས་ཀ་བྱེད་མཁན་ཅིག་དགོས་ངེས་ཅིག་ཡིན་པས་ན་ཡང་ཁོ་ད་ལྟ་ང་ཚོ་Windows་དང་དེ་རྗེས་ཅིག་གློག་ཀླད་དེ་འདྲས་ཡོད་པ་རེད་ཅིག་རེད་པ་ཁོ། ཨ་ནི་ཁ་པར་ནང་ལོགས་ལ་ད་ང་ཚོས་ག་འདྲས་ཅིག་བྱེད་དགོས་ཡོད་མེད་ད་ལྟ་གསལ་པོ་རེད་ཅིག་ཐག་རེད་ཆོད་མེད། གང་ཡིན་ཟེར་ན་ཡང་ཅིག་བྱས་པས་ན་ཡང་དེ་ཅིག་ཁ་པར་འདྲ་བོ་ནས་བཟོས་པས་ན་ཡང་ད་མི་ཚང་མས་ཅིག་རྩིས་སྐོར་བ་ཡིན་ན་ད་འགྲིག་གི་རེད་དེ། ཡང་ཁོ་རྩེད་མོ་རྩེ་ཡ་བཟོ་འདྲ་ཅིག་ཆགས་པ་ཡིན་ན་ཡང་ཅིག་ཁྱད་མཚར་རོ་ཅིག་ཆགས་ཀྱི་འདུག་ད་དེ་འདྲའི་ཅིག་ད་ང་ཚོས་བཟོ་ཡ་མ་རེད། ཡིན་ནའི་ད་ང་ཚོས་རིམ་པས་ལྟ་གི་ལྟ་གི་བྱས་བྱས་ཨ་ནི་མཐའ་མ་དེ་ད་ག་འདྲས་བྱེད་དགོས་ཀྱི་ཡོད་མེད་དེ་འདུག་སེ་ཐག་གཅོད་ཞུ་ཡ་དེ་འདྲ་ཡིན་ལ། ལགས་སོ། ཨ་ཁུ་སྨོན་ལམ་ད་ནི་ན་ནིང་གི་ཟླ་བ་11་པའི་ནང་ང་ཡང་ཅིག་དཔེ་མཛོད་ཀྱི་ཕྱོགས་ནས་དཔེ་མཛོད་འཛིན་སྐྱོང་མ་ལག་མཉེན་ཆས་མཉེན་ཆས་གསར་པ་ཅིག་འགྲེམས་སྤེལ་བྱས་སོང་ང་། དེ་ཚོ་གཙོ་བོ་དེ་སུ་ལ་ཕན་གི་ཡོད་ན། ད་དཔེ་མཛོད་ཀྱི་མཉེན་ཆས་དེ་ད་ང་ཚོས་མཉེན་ཆས་ཁོ་རང་དེ་ཕྱི་ལོགས་ལ་ངོ་སྤྲོད་བྱས་པ་མ་གཏོགས་ཕྱི་ལོགས་ལ་ད་ལྟ་འགྲེམས་སྤེལ་ཞུས་ཡོད་མ་རེད། ད་འདི་ཧ་ཅང་གི་གལ་ཆེན་པོ་ཅིག་རེད། གཙོ་བོ་དེ་ད་འདི་རེད། དཔེ་མཛོད་ཁག་གི་བེད་སྤྱོད་བཏང་ཡག་གི་ད་ཅིག་ང་ཚོ་དཔེ་མཛོད་ཆེན་པོ་ཡོད་རེད། ཆུང་ཆུང་ཡོད་རེད། ཨ་ནི་མི་སྒེར་གྱི་དཔེ་མཛོད་དེ་འདྲ་ཡོད་རེད་པ། ཁོ་དེ་འདྲ་སོང་ཙང་དེ་གཙོ་བོ་དེ་ཅིག་དཀར་ཆག་སྒྲིག་ཡག་དང་། ཨ་ནི་ཅིག་དཔེ་ཆ་ག་རེ་ཡིན་མིན་འཚོལ་ཡ་སྟབས་བདེ་བོ་དང་། ཨ་ནི་དེ་ནས་ཅིག་དཔེ་མཛོད་ཀྱི་ནང་ལོགས་ལ་དཔེ་ཆ་གཡར་ག་ཡོང་པ་ཡིན་ན་དཔེ་ཆ་ག་འདྲས་གཡར་དགོས་ཀྱི་ཡིན་མིན་ད་དེའི་འགྲོ་ལུགས་འགྲོ་སྟངས་དེ་དཔེར་ན་ད་རྣམ་པ་ཚོ་ཧ་གོ་རེད་པ། དེ་གས་ཅིག་ཨ་རི་འདྲ་བོ་ཆ་བཞག་ན་ས་གནས་ཀྱི་དཔེ་མཛོད་ཁང་དེ་འདྲའི་ནང་ལོགས་ལ་ད་ང་ཚོས་དེབ་གཡར་ག་ཕྱིན་པ་ཡིན་ན་ད་ཅིག་ལས་ཀ་རུ་ཧ་ལམ་མ་སོང་ཆ་ཚང་ཅིག་གློག་གི་ལས་ཀ་བྱེད་ཡ་ད་འཚོལ་ཆོག་ཆོག་སྟབས་བདེ་བོ་ཅིག་དེའི་གི་ནང་ལོགས་ལ་ད་ཁོ་ང་ཚོ་ག་ཚོད་རེད། མེམ་བར་ཤིབ་ཟེར་གི་རེད་པ། ད་ཁོ་ཅིག་དེ་གི་ཁོངས་མི་བཟོས་པ་ཡིན་ན་དེབ་གཡར་ཡ་དང་འཚོལ་ཡ་དང་ཚང་མ་སྟབས་བདེ་བོ་ཞེ་པོ་ཅིག་རེད་པ་ཁོ། ད་རྩ་བའི་ང་ཚོ་དེ་འདྲ་ཅིག་རེད། ཡིན་ནའི་ད་དེ་བཟོ་ཡ་ལ་ཡ་དེ་གི་རྒྱབ་ལྗོངས་ཀྱི་དཔེ་མཛོད་རིག་པའི་གཞུང་ལུགས་ཟེར་ཡ་དེ་དཔེ་དེ་ཞེ་པོ་ཅིག་ད་མདོར་བསྡུས་པ་ན་ཅིག་འཛམ་བུ་གླིང་གི་རིག་པའི་གཞུང་དེ་ཆ་ཚང་ཅིག་དབྱེ་བ་དགར་ཐུབ་ཡ་དེ་ཅི་ད་མེད། ད་ལྟ་དབྱེ་བ་དགར་ཆགས་པ་ཡོད་རེད། ཡིན་ནའི་ད་ཚུར་སླེབས་པ་ཡིན་ན་ང་རང་ཚོའི་བོད་གངས་ཅན་ལྗོངས་ཀྱི་རིག་པའི་གནས་ཅིག་ཆོས་ལུགས་ད་ཅིག་ཡོངས་སུ་རྫོགས་པ་དབྱེ་བ་དགར་ཡ་དེ་ད་ད་ལྟ་བར་དུ་ཅིག་གཅིག་གྱུར་ད་ཡག་པོ་ཅིག་ག་གེ་བྱུང་ཡོད་མ་རེད། ད་དེ་སོང་ཙང་ཨ་ནི་ང་ཚོ་ ཝཱ་ར་ཎ་སི་དབུས་བོད་མིའི་གཙུག་ལག་སློབ་གཉེར་ཁང་གི་ད་ཅིག་ཚིག་མཛོད་རིག་པའི་གཞུང་ལུགས་ཀྱི་དཔེ་ཆ་དེ་འདྲ་བསྒྲིགས་ཡོད་རེད། ཁོང་རྣམ་པ་ལ་ཅིག་སྐྱབས་འཇུག་ཞུས་བྱས། ཨ་ནི་ཁོང་རྣམ་པ་ཡིས་ང་ཚོ་དེ་ཡིག་ཆ་དེ་བྱས་གནང་བྱས། ཨ་ནི་ཁོ་དེ་གི་རྒྱབ་ལྗོངས་གཅིག་པུ་ཞིབ་འཇུག་བྱས་ལ་ལོ་མང་པོའི་ལས་ཀ་དེ་འདྲ་རེད། དེ་འདྲ་སོང་ཙང་ད་ང་ཚོ་གང་ལ་གང་འཚམ་ཅིག་དེ་རྒྱབ་ལྗོངས་ཀྱི་གཞུང་ལུགས་ཡིན་པའི་ནི་རེད། མཉེན་ཆས་ཁོ་རང་ཡིན་པའི་ནི་རེད། ཡང་བེད་སྤྱོད་གཏོང་སྟངས་ཀྱི་སྒང་ནས་ཅིག་ད་དེང་དུས་ཀྱི་ཅིག་བར་ཀོཌ་དང་དེ་འདྲའི་སྟབས་བེད་སྤྱོད་བཏང་བྱས། ཁོ་རང་གལ་སྲིད་དཔེ་མཛོད་དེ་ལ་མི་མེད་པ་ཡིན་ན་ཡང་ཁོ་ཅིག་ལས་ཀ་ཏག་ཏག་བྱེད་ཐུབ་ཡ་ཅིག་སྒང་ལ་ང་ཚོ་ལས་ཀ་བྱས་བྱས། རྩ་བའི་ད་ང་ཚོ་མ་སོང་ཅིག་99%་འདྲ་པོ་ཅིག་ལས་ཀ་དེ་ཚར་བ་རེད། ཨ་ནི་ད་ང་ཚོ་ད་ལྟ་དེ་སྒང་ལ་ཡང་ཅིག་ཚོགས་འདུ་དེ་འདྲ་བཟུང་། ཨ་ནི་ང་ཚོ་མཁས་དབང་དེ་འདྲའི་མཉམ་དུ་བཀའ་མོལ་ཞུས། ཨ་ནི་དེ་འདྲ་བྱས་བྱས། ཨ་ནི་དེ་ཡང་བསྐྱར་བསྐྱར་བཅོས་ཅིག་བྱས་བྱས། ཨ་ནི་ང་ཚོ་དཔེ་མཛོད་གཅིག་གཉིས་ཅིག་ནང་ཟླ་བ་ཁ་ཤས་རིང་འདུག་ཚོད་ལྟ་བྱས་བྱས། ཨ་ནི་ཚོད་ལྟ་བྱས་ནས་ཡག་པོ་བྱུང་བ་ཡིན་ན། ཨ་ནི་ང་ཚོ་སྤྱི་ཚོགས་སྒང་ལ་འདུག་སེ་རིན་མེད་འགྲེམས་སྤེལ་ཞུ་ཡ་རེད། ཨ་ནི་དེ་འདྲ་བོ་བྱས་ན་ཡང་སྤྲུལ་སྐུ་ཐུབ་རྡོར་རིན་པོ་ཆེ་ཡོད་རེད། ཁོང་ང་ཚོའི་འདུག་སེ་ད་མཐུན་འགྱུར་རོགས་རམ་གནང་བྱས། ང་ཚོ་མཉམ་འབྲེལ་བྱས་བྱས། ཨ་ནི་མ་འོངས་པ་ལ་ཡ་ད་ཅིག་བོད་ཕྱི་ནང་གི་དཔེ་མཛོད་ཚང་མ་འགྲོ་སྟངས་གཅིག་གྱུར་ཡོང་ཡ། ཨ་ནི་དེ་ནས་ཅིག་བེད་སྤྱོད་བཏང་སྟབས་བདེ་རུ་ཡོང་ཡ། དེ་འདྲའི་གི་དོན་དག་ལ་ད་ང་ཚོ་ད་ལྟ་མཉེན་ཆས་འདུག་སེ་བཟོས་བྱས། འདུག་སེ་སྤྱི་ཚོགས་སྒང་ལ་ད་ང་ཚོ་ངོ་སྤྲོད་ཅིག་ཞུ་ཡ་རེད། ཡིན་ནའི་སྤྱི་ཚོགས་སྒང་ལ་རྦད་དེ་འགྲེམས་སྤེལ་ད་ལྟ་ཞུ་ཡ་མ་རེད་ལ། ལགས་སོ། ད་ཨ་ཁུ་སྨོན་ལམ་ལགས་ཀྱིས་ངོ་སྤྲོད་ཞུས་པ་ནང་བཞིན། ད་གོང་གི་ཚིག་མཛོད་ད་རྣམ་པ་སྣ་ཚོགས་ཤིག་དང་དེ་ལ་སོགས་པ་དེ་ད་འཛམ་གླིང་ག་ས་གང་ན་ཡོད་པའི་བོད་པ་ཚང་མ་གིས་ད་མང་པོ་ཞིག་གིས་ཕབ་ལེན་བྱས་ཡོད་ཙང་། ད་ད་ལྟ་ཅིག་ཚིག་མཛོད་དེ་དག་ཅིག་ཡར་རྒྱས་སུ་གཏོང་བའི་ཕྱོགས་ལ་ཡང་ལས་ཀ་ག་རེ་ག་རེ་ཅིག་གནང་བཞིན་པ་ཡིན་ན། ལགས། ད་ང་ཚོས་རྩ་བའི་ད་ང་ཚོས་ཅིག་ཚིག་མཛོད་བཟོ་ཡ་ད་དེ་འདྲའི་མང་པོ་བཟོ་དགོས་རྒྱུ་མཚན་གཙོ་བོ་གཅིག་དེ་ད་ང་ཚོས་བོད་ཀྱི་ཆོས་དང་རིག་གཞུང་དེ་དེང་དུས་ཀྱི་ཅིག་གློག་གི་སྒང་ལ་ཡ་ད་ཅིག་བརྡ་འཕྲིན་ཟེར་གྱི་འདུག་གོ། ཆ་འཕྲིན་སྒང་ལ་ཡ་ཅིག་ཆ་ཚང་བ་ཅིག་ཡོང་ཡ་ལ་ཡ། དང་པོ་ཡིག་གཟུགས་བཟོ་ཡ། གཉིས་པ་ཐ་སྙད་བཟོ་ཡ། དེ་ནས་གསུམ་པ་ཅིག་ཚིག་གི་འགྲོ་སྟངས་དང་གོ་རིམ་སྒྲིག་ཡ། ད་དེ་ཅིག་ཆ་ཚང་ད་དེང་དུས་འགྲོ་སྟངས་ཅིག་ཚང་བ་ལ་ཡ། ཐ་སྙད་ཆ་ཚང་བ་ཅིག་ཐ་སྙད་དེ་ཅིག་གི་འགྲེལ་བཤད་མ་ནོར་བ་ཅིག་དེ་ཅིག་ཡག་པོ་ཅིག་ཡོང་ག་དེ་ཧ་ཅང་གལ་ཆེན་པོ་རེད། དེ་འདྲ་སོང་ཙང་ད་ང་ཚོ་ཅིག་ད་ང་ཚོ་བོད་ཡིག་ཁ་བྱང་རུ་ཆ་བཞག་པ་ན་ད་ང་ཚོ་སྨོན་ལམ་ཚིག་མཛོད་ཆེན་མོ་ཞུ་དེ་ཡ་དེ། ད་ང་ཚོ་ཅིག་བོད་ཀྱི་ཆོས་བརྒྱུད་གྲུབ་མཐའ་ཁག་ཚང་མ་འདུག་སེ་མཉམ་འབྲེལ་ཞུས་བྱས། ད་ལྟ་ལས་གཞི་ཆེན་པོ་ཅིག་འགྲོ་དང་འགྲོ་བཞིན་པ་ཞིག་རེད། འདི་འདྲ་བས་ན་ད་ཐོན་ཉེ་བ་དེ་ད་2018་ཀྱི་སྤྱི་ཟླ་12་པའི་ནང་ལོགས་ལྟ་བུ་ཅིག་ལ་ང་ཚོའི་སྨོན་ལམ་ཚིག་མཛོད་ཆེན་པོ་ཐོན་ཉེ་བ་དེ་འདུག་སེ་ཐོན་རེད། དེའི་སྐབས་ལ་ད་སྔ་མའི་ང་ཚོའི་སྨོན་ལམ་ཚིག་མཛོད་ཆེན་པོ་དེ་བཀྲམ་བཞག་པ་དེ་ཧ་ལམ་བཟོ་བཅོས་ཐེངས་མ་དགུ་ཙམ་འདུག་སེ་ཞུ་དག་ཐེངས་མ་དགུ་ཙམ་བཏང་བྱས། དེའི་སྒང་ལ་ཡ་ད་ང་ཚོ་ཧ་ལམ་གཅིག་བྱས་ན་ཐ་སྙད་སྔས་མ་དེ་འབུམ་1་ལྷག་ཙམ་ཡོད་རེད། ད་ནས་ཕལ་ཆེར་ཐོན་ཉེ་བ་དེ་འབུམ་1་དང་ཨ་ནི་ཁྲི་བདུན་ནས་འབུམ་2་ཀྱི་བར་ཕལ་ཆེར་དེ་འདྲ་ཅིག་སླེབས་ཡག་གི་ང་ཚོས་ད་ལྟ་རེ་བ་དང་དེ་འདྲ་བྱས་དེ་སྐོར་ཕལ་ཆེར་ཡོང་གི་རེད། དེ་བྱས་པ་ཡིན་ན་ཅིག་ང་རང་ཚོས་དེབ་རོ་ཅིག་པར་སྐྲུན་བྱས་པ་ཡིན་ན་ཚིག་མཛོད་མཐུག་པོ་ཅིག་དེབ་ཕལ་ཆེར་30་རོ་དེབ་30་རོ་ཅིག་ལོང་ཡག་གི་ཅིག་ང་ཚོ་ཤོག་གུ་སྒང་ལ་འདུག་སེ་པར་བརྒྱབ་པ་ཡིན་ན་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། ད་དེ་ཅིག་ང་ཚོའི་རེ་བ་དེ་ད་རྩ་བའི་ལོ་9་གི་ལས་འཆར་བྱས་བྱས་མ་འོངས་པ་ལ་ཡ་ཅིག་ད་བོད་ཀྱི་ཐ་སྙད་རྙིང་པ་མང་ཆེ་བ་དེ་འདུག་སེ་དེ་ནང་ཚུད་ཐུབ་ཡ། ད་ཨ་ནི་དེ་རྗེས་ཀྱི་འགྲེལ་བཤད་དེ་རྗེས་ཡང་ང་ཚོ་ཅིག་ཕྱོགས་གཅིག་པོ་མིན་པ་བྱས་བོད་ཀྱི་ཆོས་བརྒྱུད་གྲུབ་མཐའ་ད་ཁོ་ཅིག་ཡོངས་སུ་རྫོགས་ཀྱི་བཤད་ཚུལ་མ་འདྲ་བ་དང་དེ་བཞིན་གང་ཡོད་པ་དེ་ཡོང་ཡ་དེ་ང་ཚོས་འདུག་སེ་འབད་རྩོལ་ཞུ་བསྡད་པ་གཅིག་དེ་རེད། ཨ་ནི་དེ་དང་མཉམ་དུ་ད་ང་ཚོས་ཅིག་བོད་ཀྱི་སྐད་ཡིག་ལ་ཆོས་དང་རིག་གཞུང་ལ་འབྲེལ་བ་ཡོད་བསྡད་པ་ཅིག་སྐད་ཡིག་གཞན་པ་དེ་ད་ཁོ་རྒྱ་ཡིག་རེད། ཨ་ནི་དེ་ནས་དབྱིན་ཇི་རེད། དེ་ནས་ད་ང་ཚོ་སོག་པོ་གི་སོག་ཡིག་རེད་པ་ཁོ། དེ་འདྲ་སོང་ཙང་ད་ང་ཚོ་ཅིག་དབྱིན་ཇི་དང་རྒྱ་ཡིག་དང་དེ་འདྲའི་སྒང་ལ་ཡང་ཅིག་བོད་ཀྱི་སྐད་ཡིག་དང་འབྲེལ་བསྡད་པའི་ཚིག་མཛོད་གང་ལ་གང་འཚམ་ཅིག་བཟོས་ཡོད་རེད། ཨ་ནི་མ་འོངས་པ་ལ་ཡང་ང་ཚོ་ཡང་ཅིག་སོག་པོ་དང་བོད་པའི་སོག་པོའི་ཚིག་མཛོད་དེ་འདྲའི་ཅིག་བཟོ་ཐུབ་ཡག་གི་ཅིག་ད་ང་ཚོ་འབད་རྩོལ་ཅིག་ཞུ་བསྡད་ཡོད། དེ་འདྲ་སོང་ཙང་ད་ཁོ་རིམ་པས་རིམ་པས་བྱས་བྱས་ཨ་ནི་ང་ཚོའི་རིག་གཞུང་ཅིག་ཕར་མི་ལ་འགྲེལ་བཤད་རྒྱག་པ་ཡིན་ནི་རེད། ཚུར་ནང་འདྲེན་བྱས་ཡིན་ནི་རེད། ད་ཡིག་སྒྱུར་བྱས་ཏེ་ད་མ་རྩ་དང་པོ་ཆགས་ཀྱི་རེད། དེ་ཆགས་པ་ལ་གལ་ཆེ་ཤོས་དེ་ད་ཚིག་མཛོད་ཆགས་ཀྱི་ཡོད་དེ་གསལ་པོ་རེད་པ། ད་ཁོ་དེ་འདྲ། དེ་འདྲ་སོང་ན་ད་ང་ཚོའི་ཚིག་མཛོད་འདྲ་བོ་ཆ་བཞག་པ་ན་ཅིག་ལོ་ངོ་15 20་དེ་འདྲའི་འགོར་བའི་ནང་ནས་ཅིག་ཚད་ལྡན་དང་ཡག་པོ་ཅིག་ཆགས་ཡ་རེ་བ་བྱེད་ཀྱི་ཡོད་རེད། མ་གཞི་ཡང་ཁོ་ང་རང་ཚོའི་བོད་པ་ལ་ཡིན་ན་འགོ་བཙུགས་དུས་ནས་ཞེ་པོ་ཡག་པོ་ཅིག་ཡོང་དགོས་ཀྱི་རེད། དེ་ཡིན་ནའི་དེ་ཅིག་འཛམ་བུ་གླིང་གི་དེང་སང་གི་འཕྲུལ་ལས་ཀྱི་འགྲོ་སྟངས་དེ་ཅིག་བལྟས་པ་ཡིན་ན་ཁོ་རིམ་པས་རིམ་པས་ད་ཅིག་གཡུག་མ་བཞག་པ་བྱས་བྱས་ཡར་རྒྱས་དང་ཡར་རྒྱས་དང་འདུག་སེ་འགྲོ་དགོས་ཡ་ཅིག་རེད་འདུག་ཁོ་ད་ང་ཚོའི་གི་དེ་ལད་ཟློས་འདྲ་བོ་བྱས་བྱས་རིམ་པས་རིམ་པས་ཡར་རྒྱས་བཏང་ནས་ཡར་ད་འདུག་སེ་བྱས་བྱས་ད་ཚིག་མཛོད་འདྲ་བོ་ཆ་བཞག་པ་ཡིན་འདུག་སེ་འགྲོ་བསྡད་ཀྱི་ཡོད་རེད་ལ། ལགས་སོ། ཨ་ཁུ་སྨོན་ལམ་ད་ཅང་མ་འགོར་བར་ད་ང་རང་ཚོ་ལོ་གསར་སླེབས་ཀྱི་ཡོད་རེད། ད་ལོ་གསར་སླེབས་པའི་རྗེས་དེ་ལ་ཡང་ཅིག་ད་སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་གི་ངོས་ནས་ད་བཀོལ་ཆས་ཟེར་ན་འདྲ་གི་མཉེན་ཆས་ཟེར་ན་འདྲ་གི་ཅིག་གསར་པ་བཟོ་ཡ་གི་འཆར་གཞི་ཡང་ད་གོང་དུ་ཁྱེད་གསུངས་པ་ནང་བཞིན་དུ་སོག་ཡིག་གི་ད་ག་རེ་དེ་འདྲ་མ་གཏོགས་གཞན་དག་ག་རེ་གི་འཆར་གཞི་ཡོད་ན། ལགས། ད་དེ་ནས་གསར་པ་ཅིག་ད་ང་ཚོས་དེ་སྐར་རྩིས་ཀྱི་ ད་མཉེན་ཆས་བཟོ་ཡ་དེ་འདུག་སེ་གཏན་འཁེལ་བྱས་ད་ང་ཚོ་གང་མགྱོགས་མགྱོགས་འགོ་བཙུགས་ཡ་དེ་འདྲ་ཡིན། ད་ཅིག་འབྱུང་རྩིས་དེ་བྱུང་བ་རེད། དེ་ཡིན་ནའི་ད་སྐར་རྩིས་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་པ། ཁོ་དེ་ད་ནང་པར་ད་ང་ཚོ་ཅིག་བོད་ཡིག་སྒང་ལ་བཟོས་བཞག་པ་དེ་འདྲའི་གལ་མཐོང་ཡ་གལ་མི་འདུག་དེ་འདྲའི་སོང་ཙང་ང་ཚོས་སྐར་རྩིས་བཟོ་ཡ་བྱས། དེ་ནས་ང་ཚོ་ཅིག་བོད་ཀྱི་ད་ཁོ་སྒྲ་ཟེར་དགོས་རེད་པ། སྒྲ་མཚམས་སྦྱོར་ལྔ་པ་དང་དེ་རྗེས་ཡང་ཀློག་པ་དང་བཟོས་ན་ཕལ་ཆེར་ཡག་པོ་ཡོང་ཡ་རེ་བ་རེ་ཅིག་འདུག་དེ་འདྲའི་བཟོ་ཡ་རེད། དེ་ནས་ང་ཚོས་རིམ་པས་ད་ཅིག་ད་དེང་སང་ཅིག་བོད་ཕྱི་ནང་གཉིས་ཆ་ལ་ཡ་ཅིག་ཚོགས་པ་དང་དགོན་པ་དང་ད་དེ་འདྲའི་མང་པོ་ཡོད་སོང་ཙང་ཡང་དངུལ་རྩིས་ཀྱི་ང་ཚོ་Accounting Management System དེ་འདྲའི་ཅིག་ད་ང་ཚོས་བཟོ་ཡ་གི་འགོ་བཙུགས་བྱས་འདུག་སེ་བྱས་བྱས། ད་མདོར་བསྡུས་པ་ཡིན་ན་ང་ཚོས་ཅིག་རེ་བ་དང་སོ་སོའི་ད་ཅིག་ནུས་པ་གི་ལྕོགས་ཚོད་ལ་ལྟོས་པའི་ཅིག་གི་བོད་ཀྱི་རིག་པའི་གནས་བཅུ་ཅིག་རིག་གཞུང་རྙིང་པ་དེ་ཅིག་དེང་དུས་ཀྱི་འཕྲུལ་ལས་སྒང་ལ་ཡ་ཅིག་བྱས་གང་ཐུབ་ཐུབ་བྱས་ཡ། ཨ་ནི་ཡང་དེང་དུས་ཀྱི་ད་ཁོ་ཅིག་དཔེ་མཛོད་རིག་པ་ཟེར་ཡ་ཅིག་དཔེ་མཛོད་ཀྱི་མཉེན་ཆས་རེད། ཨ་ནི་དེ་ནས་ད་རྩིས་ཀྱི་སྐོར་རེད། ཨ་ནི་མ་འོངས་པ་ལ་ཡ་ཅིག་ཚོང་ལས་ཀྱི་ཅིག་ཚོང་ཁང་གི་མཉེན་ཆས་དང་། ཨ་ནི་ཟ་ཁང་དང་མགྲོན་ཁང་དང་དེ་ཅིག་ཚང་མ་ཅིག་ང་ཚོས་འདུག་སེ་བང་འདྲ་བོ་ཆ་ཚང་ཅིག་བསྒྲིགས་བྱས་འདུག་སེ་ཐབས་ཤེས་འདྲ་བོ་ཅིག་བྱེད་བསྡད་ཀྱི་ཡོད་ལ། ལགས་སོ། ད་སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་གི་ཅིག་མཉམ་ལས་བྱ་ཡ་དེ་གཙོ་བོ་ཅིག་འཛིན་གྱི་ཡོད་པ་ད་ཁྱོད་རང་ཚོ་དྲ་རྒྱ་གི་སྒང་ན་ར་གསལ་བོ་བཀོད་འདུག་ད་ཅིག་གོང་དུ་ངོ་སྤྲོད་བྱེད་ཡ་གི་དཔེར་ན་ཅིག་སྐར་རྩིས་དང་སྒྲ་མཚམས་སྦྱོར་ལྔ་པ་འདི་ལ་སོགས་པ་གི་མཉེན་ཆས་གསར་པ་བཟོ་དུས་ད་སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་དང་མཉམ་ལས་བྱ་གི་ཡིན་བསམ་མཁན་གྱི་བསམ་བློ་ཡོད་མཁན་དེ་ཚོ་ཁྱོད་རང་ཚོ་འབྲེལ་བ་བྱས་ན་འབྲེལ་བ་བྱེད་སྟངས་ད་ག་འདྲ་ཅིག་ཡིན་ན། ལགས་དེ་འདྲ་རེད། ད་ང་ཚོས་མཉམ་འབྲེལ་བྱས་དེ་ད་ག་རེ་ཟེར་དགོས་རེད། ང་ཚོ་རྩ་བའི་རྩ་དོན་ཅིག་ཡོད་རེད། རྩ་བའི་རྩ་དོན་དེ་ག་རེ་ཟེར་ན་ད་ང་ཚོས་ཅིག་སྤྱི་ཚོགས་སྒང་ལ་ཡ་འདུག་སེ་ཚོང་རྒྱབ་ཡ་དེ་འདྲ་མིན་པ་བྱས། སྤྱི་ཚོགས་སྒང་ལ་ཅིག་རིན་མེད་དེ་འདྲ་སྤེལ་བྱེད་དགོས་ཡ་ཅིག་རེད། ཨ་ནི་མཉམ་འབྲེལ་བྱས་པ་ཡིན་ན་ནི་ད་ལྟའི་ང་ཚོ་ཅིག་མིང་བཏགས་སྟངས་རེད། ཨ་ནི་ལས་ཀ་བྱེད་སྟངས་རེད། ད་ལས་ཀ་གཙོ་བོ་ང་ཚོས་བྱེད་ཀྱི་རེད། ད་ང་ཚོ་ཅིག་ཡང་མཐུན་རྐྱེན་སྒྲུབ་ཡ་དང་དེ་འདྲའི་མཉམ་འབྲེལ་བྱས་རེད། ཡང་དེ་མིན་པའི་ནས་ཡང་ཁོ་རིག་གཞུང་གི་སྡེ་ཚན་ཆེན་པོ་དེ་འདྲའི་ཡང་ང་ཚོ་མཉམ་དུ་འདུག་སེ་མཉམ་འབྲེལ་བྱས་ཡ་དང་། ང་ཚོས་ཅིག་སྤྱི་ཚོགས་རང་བཞིན་གྱི་ཕན་ཐོགས་ཡོད་པ་དང་དེ་འདྲའི་རེད། དེ་འདྲའི་བྱུང་པ་ཡིན་ན་རྩ་བའི་ང་ཚོ་ཅིག་ང་རང་ཚོའི་ཅིག་བོད་མི་རིགས་ཀྱི་ཆོས་དང་རིག་གཞུང་ཨ་ནི་ཅིག་རྩ་དོན་དང་དེ་རྗེས་ལ་ཡ་ཅིག་ཕན་ཐོགས་ཡོང་ཡ་དང་དེ་འདྲའི་ཅིག་ཡིན་པ་ཡིན་ན་མི་སུ་འདྲ་ཅིག་གིས་ཅིག་སྤྱི་ཚོགས་ལ་ཞབས་ཕྱི་ཞུ་འདོད་ཡོད་པ། ད་མདོར་བསྡུས་པ་ཡིན་ན་ད་དེ་འདྲའི་རེད་པ། ད་ཅིག་ག་རེ་བྱེད་དགོས་ཡོད་ན་དེ་བྱེད་ཤེས་མཁན་དེ་དང་བྱེད་དགོས་མཁན་དེ་གཉིས་འབྲེལ་བ་ཡག་པོ་ཆགས་དགོས་དེ་དཔེ་གལ་ཆེན་པོ་རེད་པ། ཕྱོགས་གཉིས་ཆ་ལ་ལ་ཡ་ཁོ་ཁེ་ཕན་དང་འབྲེལ་བ་དགོས་ཀྱི་ཡོད་རེད། ཨ་ནི་ང་རང་ཚོ་ཡང་བོད་པའི་སྤྱི་ཚོགས་དེ་ཅིག་སྤྱི་ཚོགས་ངོས་ནས་ཁྱོན་ཡོངས་ནས་ཡར་རྒྱས་འགྲོ་དགོས་ཀྱི་ཡོད་པ་ཡིན་ན་མཉམ་འབྲེལ་བྱེད་དགོས་དེ་ཧ་ཅང་གལ་ཆེན་པོ་རེད་པ། ཁོ་མཉམ་འབྲེལ་ཟེར་ཡ་དེ་ཡིན་གཅིག་མིན་གཅིག་གི་དངུལ་བཏོན་ཡ་དང་གཅིག་གི་ཡང་གཅིག་མ་རྩ་འདྲ་མཉམ་དུ་བཏོན་དགོས་དེ་འདྲའི་དོན་དག་མ་རེད། ངས་འདུག་བལྟས་པ་ཡིན་ན་དཔེར་ན་གཅིག་ད་ང་རང་ཚོ་ཆོབ་འདྲ་ཅིག་ལངས་པ་ཡིན་ན་ཅིག་མི་དྲན་གྱི་དགོས་པ་བྱས་སློབ་སྦྱོང་ཡག་པོ་ཡོད་རྒྱུ་ཅིག་བྱས། ཨ་ནི་ཅིག་ཡར་མར་འབྲེལ་བ་ཡག་པོ་བྱེད་ཐུབ་མཁན་བྱས། ཨ་ནི་པེ་ཤག་ཡོད་མཁན་དེ་འདྲའི་རོགས་ཅིག་བཞི་མཉམ་དུ་འཛོམས་བྱས། ཨ་ནི་དེ་ནས་ཅིག་ལས་ཀ་ག་རེ་ཡིན་ན་ཅིག་བྱེད་ཀྱི་ཡིན་ན་ཞེ་པོ་ཡག་པོ་ཅིག་ཆགས་ཀྱི་རེད་པ། ད་ཁོ་དེ་འདྲའི་སོང་ཙང་ཅིག་ང་ཚོས་མཉམ་འབྲེལ་ཟེར་ཡ་དེ་ཡིན་གཅིག་མིན་གཉིས་ཅིག་ཕྱོགས་རྐྱང་པ་མིན་པ་བྱས། ཨ་ནི་ཕྱོགས་གཉིས་ཆ་གི་ཅིག་ཤེས་ཡ་དང་བྱེད་ཡ་དེ་མ་འདྲ་བ་མ་འདྲ་བྱས། ཨ་ནི་དེ་གཉིས་མཉམ་དུ་བསྡོམས་པ་ཡིན་ན་ཨ་ནི་སྤྱི་ཚོགས་ལ་ཡ་ཅིག་ཕན་ཐོགས་ཆེན་པོ་ཅིག་ཡོང་ཡ། དེ་འདྲའི་གི་ད་ཐུགས་འདུན་ཡོད་མཁན་གང་འདྲ་ཅིག་ཡིན་པ་ཡིན་ནའི་ང་ཚོ་མཉམ་དུ་ཅིག་བཀའ་མོལ་ཞུ་ཡ་ཡིན་ནའི་རེད། ག་རེ་བྱས་པ་ནི་ད་གཙོ་བོ་ང་ཚོ་ད་ལྟ་དྲ་རྒྱའི་སྒང་ལ་ཡ་ད་ང་ཚོ་ཅིག་འབྲེལ་བ་བྱེད་ས་གི་གློག་འཕྲིན་གྱི་ཁ་བྱང་རེད། ཨ་ནི་ཁ་པར་ཨང་གྲངས་དང་དེ་འདྲས་ཅིག་མང་པོ་ཅིག་བཞག་བསྡད་ཀྱི་ཡོད་རེད། ཨ་ནི་དེ་འདྲས་ཅིག་གནང་འདོད་མཁན་དང་བྱེད་འདོད་དེ་འདྲས་ཡོད་མཁན་སུ་འདྲ་ཅིག་ཡིན་ནའི་ང་ཚོ་འདུག་སེ་འབྲེལ་བ་ཞུ་ཆོག་ཡ་ཅིག་རེད་ལ། ལགས་སོ། སྐུ་ངོ་ལགས། མཐའ་མ་དེ་ད་ཉི་མ་ཁ་ཤས་ཅིག་ནང་ནས་ད་ལོ་གསར་གི་ཡོད་ཙང་ད་སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་གི་ད་འགན་འཛིན་གྱི་ངོས་ནས་ད་བོད་ཀྱི་སྐད་ཡིག་འདི་ཡར་རྒྱས་གཏོང་ཡ་གི་ཐད་ལ་ཡང་ཅིག་ང་རང་ཚོ་ཀུན་གླེང་བརྒྱུད་ནས་ལྟ་མཁན་རྣམ་པ་དང་ཉན་མཁན་རྣམ་པ་ཚོ་ཡང་དམིགས་བསལ་གྱི་གསུང་ཡ་ག་རེ་བྱུང་ན། ལགས། ད་ང་དམིགས་བསལ་ཞུ་ཡ་ཞིག་གང་ཡང་མེད། ད་ཅིག་ང་རང་མི་སྒེར་ངོས་ནས་ཡིན་པ་ཡིན་ནའི་རེད། ང་རང་ཚོ་ཅིག་ལས་ཁུངས་ངོས་ནས་ཡིན་པ་ཡིན་ནའི་རེད། ཅིག་ད་ལྟ་བར་ད་ཅིག་སོ་སོའི་འཇོན་ཚོད་དཔག་ཚོད་ཀྱིས་ཅིག་བོད་མི་རིགས་ཀྱི་ད་སྐད་ཡིག་གཙོ་བོ་གྱུར་པའི་རིག་གཞུང་དེ་ཅིག་ལ་ཅིག་ཡག་པོ་ཅིག་བྱུང་ན་བསམ་ཅིག་ཤུགས་ཅིག་བརྒྱབ་པ་རེད་ལ། ཨ་ནི་མ་འོངས་པ་ལ་འདུག་སེ་མུ་མཐུད་དེ་ཤུགས་རྒྱག་གི་ཡིན། ཨ་ནི་རྣམ་པ་ཚོ་གིས་ཅིག་ག་རེ་ཟེར་དགོས་རེད། ཅིག་ང་ཚོས་བཟོས་བཞག་པ་དེ་འདྲའི་ལ་ད་ཁོ་ཅིག་འཐུས་སྒོ་མ་ཚང་བ་དང་ནོར་བ་དང་མ་འགྲིག་པ་དང་ཏན་ཏན་མང་པོ་ཡོད་རེད། དེ་ཡིན་ནའི་དེ་ཅིག་ད་ང་ཚོས་རིམ་པས་རིམ་པས་ཡར་རྒྱས་བཏང་སྟེ་ད་ཅིག་སྐྱོན་དེ་འདྲ་ཡོད་པ་ཡིན་ན་ཅིག་ཚུར་གསུང་ཡ་དང་། ཨ་ནི་ང་ཚོའི་ངོས་ནས་ཇུས་ཡོང་གང་ཡོང་ཞུ་ཡ་དེ་ད་ང་ཚོའི་ངོས་ནས་དེ་འདྲ་བྱེད་ཀྱི་ཡིན་ཞུ་ཡ་ཅིག་རེད། ཨ་ནི་ད་ང་ཚོས་ཅིག་རྒྱ་ཆེའི་བོད་རིགས་རེད། ཨ་ནི་བོད་དང་འབྲེལ་བའི་ཅིག་བོད་ཀྱི་ཆོས་དང་རིག་གཞུང་འབྲེལ་བ་ཡོད་པ་རེད། ཨ་ནི་ད་ག་ནང་བཞིན་གྱི་ད་རྣམ་པ་ལྷན་རྒྱས་ལ་ཡ་ཨ་ནི་ཅིག་གི་གནམ་ལོ་གསར་པའི་ནང་ལ་ཡ་འདུག་སེ་བཀྲ་ཤིས་བདེ་ལེགས་ཞུ་ཡ་དེ་འདྲ་ཞིག་ཡིན་ལ། ལགས་སོ། ཐུགས་རྗེ་ཆེ། ད་ང་རང་ཚོའི་གོང་དུ་བཅར་འདྲི་ཞུ་ས་ནི་སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་གི་འགན་འཛིན་སེར་སྨད་དགེ་བཤེས་བློ་བཟང་སྨོན་ལམ་ལགས་ཡིན། ཨ་ཁུ་སྨོན་ལམ་ལགས་ཀྱིས་དེ་རིང་གནས་ཚུལ་ངོ་སྤྲོད་བྱས་པ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ལགས། པད་མ་རྡོ་རྗེ་ལགས་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ། ད་དེ་བཞིན་དུ་བདུན་ཕྲག་རྗེས་མ་གི་གཟའ་ལྷག་པའི་ཉིན་གྱི་ཀུན་གླེང་གི་ལས་རིམ་གྱི་ནང་དུ་འཇིགས་བྲལ་གློག་བརྙན་བཟོ་མཁན་བོད་ཀྱི་སྲིད་དོན་བཙོན་པ་ཟུར་པ་དོན་གྲུབ་དབང་ཆེན་ལགས་ལ་བཙོན་ཁང་གི་གནས་སྟངས་དང་གློད་གྲོལ་ཐོབ་པའི་རྗེས་ཀྱི་དམ་དྲག་སོགས་ཀྱི་ཐད་ནས་ད་བཙན་བྱོལ་ལ་ཐར་བའི་ཉམས་མྱོང་སོགས་ཀྱི་ཐད་ལ་བགྲོ་གླེང་ཞུ་རྒྱུ་ཡིན། ཡང་དེ་བཞིན་དུ་བོད་རྒྱལ་ལོ་2145་ད་རབ་གནས་ས་ཁྱི་ལོ་ལོ་གསར་ཚེས་1་གི་ཉིན་ཏེ་ཕྱི་ཟླ་2་པའི་ཚེས་16་གི་ཉིན་གྱི་ཀུན་གླེང་གི་ལས་རིམ་གྱི་ནང་དུ་གཞིས་བྱེས་བོད་མི་ཡོངས་ལ་ཕན་ཚུན་ལོ་གསར་གྱི་བཀྲ་ཤིས་བདེ་ལེགས་ཞུ་བའི་གོ་སྐབས་འབུལ་རྒྱུ་ཡིན། གཟིགས་མཁན་རྣམ་པས་ལོ་གསར་འཚམས་འདྲི་གི་བརྙན་པར་བསྐྱོན་ཏེ་ངོ་དེབ་དང་གློག་འཕྲིན་སོགས་བརྒྱུད་ནས་འདི་ག་ཨ་རིའི་རླུང་འཕྲིན་ཁང་ལ་གཏོང་རོགས་ཞུ། དུས་ཚོད་སྐར་མ་1་ལས་མ་བརྒལ་བའི་བརྙན་ཐུང་ཞིག་ཕྱི་ཟླ་2་པ་གི་ཚེས་14་གི་གོང་འདི་ག་ཨ་རིའི་རླུང་འཕྲིན་ཁང་ལ་བསྐུར་ན་ང་ཚོས་ལོ་གསར་ཚེས་1་གི་ཉིན་དུ་ཀུན་གླེང་དུ་སྟོན་ཐབས་བྱ་གི་ཡིན། ཐུགས་རྗེ་ཆེ། དེ་དང་ཆབས་ཅིག་ཐེངས་འདིའི་རླུང་འཕྲིན་གྱི་ལས་རིམ་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། ལས་རིམ་གོ་སྒྲིག་དང་ངོ་སྤྲོད་ཞུ་མཁན་གུས་པ་ནམ་མཁའ་བསྟན་འཛིན་ཡིན། ང་ཚོའི་རླུང་འཕྲིན་གྱི་ལས་རིམ་ཁག་གསན་གནང་བར་ཐུགས་རྗེ་ཆེ། རྗེས་སུ་མཇལ་ཡོང་།